ཨ་ནི་སྔ་དྲོ་བདེ་ལེགས་ཞུ་ཡས་ཡིན། ད་ལྷན་རྒྱས་ཚང་མ་ད་ལྟ་རྒན་རིན་པོ་ཆེ་གི་རྩ་སྦྱོང་ད་འདི་ལག་ལེན་དང་བཅས་པ་ཆ་ཚང་གསུངས་ཡོང་དུས་ཕལ་ཆེར་གཅིན་པ་བཏང་ག་འགྲོ་མཁན་མང་པོ་རེ་ཞིག་འདུག་ཕལ་ཆེར་དེ་དངོས་སུ་ད་མིན་ཅིག་ད་ལྟ་ཁྱེད་རང་ཚོ་དེ་བྱུང་ཡོད་མ་རེད། ནས་ཤུགས་ལ་ཏོག་ཙམ་ཅིག་ཐེབས་ཡོད་ས་རེད། ད་ཤུགས་རྐྱེན་རུ་ཐེབས་བྱས། ང་ད་ལྟ་དེ་ག་ས་ང་ཚོ་དེ་ང་རང་ཚོ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྨན་པ་རིག་འཛིན་བཟང་མོ་ལགས་ཀྱི་ད་གཏམ་བཤད་འདི་གཙོ་བོ་ང་ཚོ་དེ་དངངས་འཚབ་སྤྱི་ཡི་རེད་བ། ནད་བར་བོད་ཀྱི་སྲོལ་རྒྱུན་གྱི་ཕན་ནུས་དང་བདེ་འཇགས་ཀྱི་ཉམས་ཞིབ་ཟེར་བྱས་འདི་རེད། ད་སྨན་པ་རིག་འཛིན་བཟང་མོ་ལགས་ཉམས་ཞིབ་ཀྱི་སྨན་རྩིས་ཁང་གི་ཉམས་ཞིབ་འགན་འཛིན་ད་ག་ས་ཅིག་རྒྱུན་རིང་པོ་གནང་བ་རེད། ད་ཉམས་ཞིབ་ཀྱི་ཐོག་ལ་དངོས་གནས་དྲང་གནས་གདེང་ཚོད་དུ་མ་སོང་ན་ཨ་ནི་ཡག་ཐག་ཆོད་ཡོད་རེད། ད་ལོ་རྒྱུས་ཐུང་ཐུང་ཅིག་ཞུས་པ་ཡིན་ན་དེ་ལོ་རྒྱུས་མ་གསུང་རོགས་ཅིག་གསུངས་འདུག་ད་མ་ཞུས་པ་ཡིན་ན་ནི་མ་ཡང་འགྲིག་མི་འདུག་བ། མཁྱེན་དགོས་དེ་གནད་འགག་ཅིག་རེད་བ། ད་ཡིན་ན་ང་རང་ཚོ་སྨན་རྩིས་ཁང་ནས་ཡ་ཨ་ནི་དེ་བཀའ་བཅུ་པ་གི་ད་ལོ་ལྔ་གི་ཅིག་སློབ་སྦྱོང་གནང་ཡས་དེ་2003ནང་ཐོན། དེ་ནས་ཡ་2014ལ་ཡ་སྨན་རམས་པ་གི་ཡ་ཨ་ནི་དེ་ཕྱག་འཁྱེར་བཞེས་གནང་ཤག་ཨ་ནི་དེ་ནས་རྩ་བའི་ད་དེ་ནས་2003ལ་ཡ་ཐོན་བསླབ་པ་མཐར་ཕྱིན་པའི་རྗེས་ལ་ཡ་2004ནས་བཟུང་རྗེས་ད་གང་ལྟར་སྨན་རྩིས་ཁང་གི་ཉམས་ཞིབ་ཀྱི་སྡེ་ཚན་ནང་ལོགས་ལ་ཡ་ནད་བཅོས་ཉམས་ཞིབ་ཀྱི་སྡེ་ཚན་ནང་ལོགས་ལ་འདུག་ཕྱག་ལས་གནང་བཞིན་འདུག་རེད་ཤག་ཨ་ནི་ད་འདི་ལ་ཨིན་ཇི་ཐོག་ནས་དེ། She takes active role in conducting lectures, seminars, workshops and consultations with the patients, participated in national and international conferences in India and abroad, and presented papers on Tibetan medicine and has published research articles in national and international journals. And she served as a supervisor of young researchers from different eminent universities in the US, etc. And she is also a member of the high level, ང་ཚོ་སྨན་རྩིས་ཁང་འདི་ཟེར་བ་ག་ས། high level འདི་ག་ས་ང་ཚོ་ན་སྨན་རྩིས་རིག་གཞུང་ལྷན་ཚོགས་འདི་ནང་ལོགས་ནས་ཀོ་བིད་19གི་སྐབས་དེ་དུས་ཡང་ང་ཚོ་འདི་ཞིག་རེད། དམིགས་བསལ་གྱི་ཚོགས་ཆུང་བཟོ་འདུག task force བཙུགས་རྗེས་འོ་འདི་གི་འགན་བཞེས་གནང་ཤག and དེ་ནས་འདི་སྨན་རྩིས་ཁང་གཅིག་པུ་མ་རེད། ང་ཚོ་འདི་CTA, Central Tibetan Administration རང་ཀོ་བིད་ང་ཚོ་འདི་ག་སོག་རེད། ཅིག་གི་ཚོགས་ཆུང་ཅིག་འོ་འདི་ནང་ལོགས་ལ་འགན་བཞེས་བྱས་འདུག་གནང་ཤག She is an editor of the Institute in English. ང་ཚོ་འདི་ཡོད་པ་ཁ་སང་སྨན་རྩིས་ཁང་ནས་ཐོན་ཤག་སྨན་རྩིས་ཇོར་ནལ་ཟེར་དེ་འོ་འདི་གི་ཨེ་ཌི་ཊར་གནང་བཞིན་པ་རེད་ཤག She is also member of the review committee རྒྱུད་བཞི Tibetan Medical Text རེད་བ། ང་ཚོ་རྒྱུད་བཞི་གི་ཨ་ནི་ད་ཞིབ་འཇུག་ཚོགས་ཆུང་ཅིག་ཡོད་རེད། འོ་འདིའི་ནང་གི་འདི་ཚོགས་མི་གནང་ཤག And currently she is the HOD, རེད་བ། Head of the Department of the Clinical Research Department, Principal Investigator of studies being conducted by the Research and Development Department of སྨན་རྩིས་ཁང། And she is also a member of the review committee རྒྱུད་བཞི in Tibetan Medical Text ཟེར་བྱས་འོ་འདུག་སེ་བྲིས་གནང་ཤག་ད་རིག་འཛིན་བཟང་མོ་ལགས་འདི་གཙོ་བོ་གི་འདི་གང་ལྟར་ཡང་ཉིད་འདི་ཉམས་ཞིབ་ནང་ལོགས་སྨན་རྩིས་ཁང་ཉམས་ཞིབ་སྡེ་ཚན་ནང་ལ་ཕྱག་ལས་རྒྱུན་རིང་པོ་གནང་ཡོད་རེད། ཨ་ནི་ཕྱི་ནང་གི་གང་ལྟར་ཡང་ཉིད་ག་ས་ག་ལ་ཉམས་ཞིབ་དང་འབྲེལ་བའི་གི་ཨ་ནི་ཟབ་སྦྱོང་རེད། ད་ནང་བཞིན་ཕར་ཚུར་འབྲེལ་གཏུག་གནང་ཡས་ལ་སོགས་པ་དེ་འདྲའི་ཐོག་ལ་ཡང་ཉམས་མྱོང་གིས་ཕྱུག་པ་རེད། དེ་རིང་ཡ་དེ་འདི་དངངས་འཚབ་ཅིག་ད་འདི་ག་རེ་ཟ། ནད་པ་ལ་བོད་པའི་ང་རང་སྲོལ་རྒྱུན་སྨན་གྱི་ཕན་ནུས་ག་འདྲས་ཐོན་གྱི་འདུག་འདི་སྐོར་ལ་ཉམས་ཞིབ་དང་འབྲེལ་བྱས་ཨ་ནི་གསུང་བཤད་གནང་ཡས་རེད། ཚང་མ་ཡག་པོ་གསན་རོགས་གནང་། ཐུགས་རྗེ་ཆེ། ཚང་མ་ལ། ཚོགས་འདུའི་གཙོ་སྐྱོང་བ་ཨེམ་ཆི་རྡོ་རྗེ་རབ་བརྟན་ལགས་ངོ་སྤྲོད་གནང་བ་དང་ཚང་མ་ལ་ཐུགས་རྗེ་གནང་ཞུས་པ་དང་། ཐོག་མ་ནི་ད་རིང་གི་ད་ལྟ་བགྲོ་གླེང་གི་གོ་སྒྲིག་གནང་མཁན་རྒན་རྡོ་རྗེ་དགྲ་འདུལ་ལགས་གཙོས་པའི་བཀྲ་ཤིས་ཟླ་བ་ལགས་རེད། གུས་བླ་སྨན་པ་སྨན་པ་ཚེ་དབང་རྟ་མགྲིན་ལགས། ང་ཚོ་སྨན་རྩིས་ཁང་གི་རིག་གཞུང་འགན་འཛིན་རྒན་རག་རྡོར་ལགས། ཨ་ནི་ལྷག་པར་དུ་ཁོང་ཚོ་ལ་ད་གུས་བཀུར་དང་། ལྷག་པར་དུ་ད་ལྟ་ད་ཚོགས་ཞུགས་པ་ཚང་མ་ལོ་ལ་སྔ་དྲོའི་འཚམས་འདྲི་ཞུས་པ་དང་ཆབས་ཅིག་ཨ་ནི་ད་རིང་འདི་ལ་ད་ཅིག་ག་རེ་མགྲོན་འབོད་གནང་བ་ལ་རྒན་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ག་ཅི་ལབ་ན། ནམ་རྒྱུན་ནས་དེ་འདྲའི་ཅིག་ཚོགས་བསྡད་ཡོད་དུས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ ཉམས་ཞིབ་དེ་གལ་ཆེན་པོ་རེད། ཉམས་ཞིབ་བྱེད་དགོས་རེད་ཙམ་མ་གཞི་ཉམས་ཞིབ་བྱེད་རྒྱུ་དེ་གས་དེ་ལ་སྡིངས་ཆ་ག་འདྲའི་འདྲ་ཞིག་བསྐྲུན་དགོས་རེད། ཉམས་ཞིབ་བྱེད་རྒྱུ་དེ་ག་བ་ལ་སྤྱན་འབུལ་ཞུ་དགོས་རེད། དངོས་གནས་བཤད་ན་ད་བགྲོ་གླེང་དང་དེ་འདྲས་ཀྱི་ག་བ་ལ་ཡོད་ནའི་ར། ད་སེ་མི་ནར་ཡིན་ནའི་རེད། ཀོན་ཕ་རེན་སི་ཡོད་ནའི་རེད། དེ་ཚོ་ལ་ཡང་བརྗོད་གཞི་དང་འབྲེལ་བ་ཡོད་ན་དེ་འདྲས་ད་ག་འདྲས་ཅིག་སྡེ་ཚན་ཁག་གི་ཉམས་ཞིབ་དེ་ཚོ་གི་ཉམས་ཞིབ་བྱེད་རྒྱུ་དེ་གས་དེ་མགྲོན་འབོད་བྱས་ནས་ད་འདི་སྒང་ལ་བགྲོ་གླེང་བྱེད་དང་དེ་འདྲས་ཀྱི་ལུགས་སྲོལ་ཅིག་ད་ཕྱི་རྒྱལ་ཁག་ཡིན་ནའི་རེད། ཚན་རིག་པ་ཚོ་ཡོད་པ་ནང་བཞིན་ཨ་ནི་ཝཱ་ར་ཎ་སི་ནས་ཀྱི་དེ་འདྲས་ཀྱི་གོ་རྟོགས་ཀྱི་ཐོག་ནས་ཨ་ནི་མགྲོན་འབོད་བྱེད་པ་ལ་ཨ་ནི་དང་བླངས་ཀྱིས་ཞུས་ཡིན་ར། ད་ག་ཞེ་ན་ང་རང་གི་ལས་ཀ་དང་འབྲེལ་བ་ཆགས་ཀྱི་ཡོད་ཙང་ཨ་ནི་ངེད་ཀྱིས་དང་བླངས་ཞུས་ཡིན། མ་གཞི་ཡང་ང་དངངས་འཚབ་ཅིག་ཡིན་ནའི་ལ་དེ་འདྲས་ཀྱི་མཁས་པ་དང་དེ་འདྲས་ཀྱི་ཕྱིན་ནས་མེད་པ་ང་རང་གི་ལས་ཀ་དང་འབྲེལ་བ་ཅིག་ཡོད་ཙང་གལ་སྲིད་ང་རང་བཅར་མ་ཐུབ་ནས་ངེད་ཀྱི་ལས་རོགས་ཅིག་བཏང་ཡས་དང་ལྷག་པར་དུ་ད་ལྟ་དེ་པ་ཝར་པོའིན་ཊི་དེ་ཚོ་བཟོ་ཡས་ལ་གི་ད་ང་རང་གི་ལས་རོགས་དང་དེ་ཚོ་གཉིས་ནས་ང་ཚོ་ཨིན་ཇིའི་ཐོག་ལ་ཡོད་རེད། ད་དེ་ཚང་མ་བོད་སྐད་ལ་བསྒྱུར་དགོས་དུས་ལྷག་པར་དུ་ད་དེ་ཝཱ་ར་ཎ་སི་ལ་གཏམ་བཤད་བྱེད་དགོས་རེད་ལབ་དུས་ད་ང་ཚོ་གི་ཝཱ་ར་ཎ་སི་དེ་གས་དེ་ད་དག་ཆ་དང་དེ་གས་དེ་ཡག་པོ་ཡོད་པ་ཅིག་ལ་ངོས་འཛིན་བྱས་ནས་ང་རང་གི་ལས་རོགས་ཚོ་གིས་ད་དེ་ལ་ཞུ་དག་བཏང་ཡ་ད་སྤྱིར་བཏང་དུས་ཚོད་ཞེ་དྲག་ཞེ་དྲག་མ་སོང་། ད་དེ་སྐབས་མཚམས་འདྲ་བོ་ཅིག་ཆགས་དུས་ཙམ་པ་ད་འདོད་དེ་ནང་ལོགས་ལ་ནོར་འཁྲུལ་དེ་འདྲ་ཡོད་སྲིད་པ་རེད་ར། དེ་འདྲས་ཀྱི་ཕྱིན་ནས་ཨ་ནི་དེ་ལ་གལ་ཆེ་དོན་ཆེ་བྱས་ནས་ཨ་ནི་བཅར་བ་ཅིག་ཡིན་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཐོག་མ་འདི་ཅིག་ཞུ་དགོས་བསམས། སྤྱིར་བཏང་ང་རང་ཚོ་ནོར་འཁྲུལ་ཡོང་ཡ་དང་ནོར་འཁྲུལ་ཁས་ལེན་བྱེད་ཡ་དང་དེ་ཚོ་གལ་ཆེན་པོ་རེད་ད། ད་ཡང་འདིའི་ནང་ལོགས་ལ་ངེད་ཀྱི་ཁ་སང་དཔྱད་རྩོམ་གྱི་ཨེབ་སི་ཊེག་སྙིང་བསྡུས་འདི་འཁྱེར་ཤོག་གསུང་དུས་ཙམ་པ་ལ་ཨ་ནི་ངེད་ཀྱི་ཨེབ་སི་ཊེག་ལབ་དུས་སྙིང་དོན་འདི་རེད། སྙིང་དོན་གྱི་བར་ལ་ངས་ས་བཅད་འདི་ཏག་ཏག་ངོ་སྤྲོད་དེ་ནས་ཨ་ནི་ཐབས་ལམ་གྲུབ་དོན་མཇུག་སྡོམ་བྲིས་དུས་ཙམ་པ་ཡང་ཚོགས་ཆུང་གིས་འདི་དེ་གཅིག་ཆེ་ཞེ་ར། ངོ་སྤྲོད་སྐྱོན་ཡས་ཆེད་དུ་འདི་ཤོག་གྲངས་40་ལ་གཟིགས་རོགས་གནང་ར། ཤོག་གྲངས་40་ལ་གལ་སྲིད་འདི་དེ་འདྲའི་གཅིག་པོ་ཡིན་ད་ཡང་ངས་ཚོགས་ཆུང་ལ་ཞུས་ས་རེད་ར། ཡང་འདི་དེ་མར་འགྲེམས་སྤེལ་གནང་ཚར་འདུག་ཨ། དེ་འདྲ་ཡང་དེབ་ལ་སྟོན་ཡས་འདྲ་བོ་ཞིག་ཡིན་ན་ཡང་རིག་འཛིན་བཟང་མོ་གིས་ནོར་འདུག་གསུངས་མ་ར། ང་རང་ཚོས་སྐྱོན་བརྗོད་བྱས་ཏེ་དཔེ་ལུགས་སྲོལ་འདི་ཡོད་དུས་ཙམ་པ་ལ་ཡང་འདི་ནང་ད་ཉམས་ཞིབ་འགན་འཛིན་རེད་ལབ་དགོས་རེད། ཨ་ནི་འདི་ག་རེ་སྨན་རྩིས་ཁང་གི་ནི་ཉམས་ཞིབ་སྡེ་ཚན་ནི་ད་དེ་འདྲའི་གི་འགྲོ་སྟངས་ཅིག་ཤེས་མི་འདུག་བསམ་ཡས་ཅིག་ཡོད་ར། ཡང་ང་རང་ཁ་སང་མྱུར་འཕྲིན་བཏང་རྒྱུ་དེ་ལ་ཡང་ང་རང་ལྟ་ཡིན། ཁ་ཤས་ན་དེ་ཚོ་ནོར་གྱི་འདུག་ང་རང་ཡིན་ཏག་ཏག་ཞིག་བཏང་ཤག་ཡང་དེ་སྲིད་པ་རེད། ད་ངས་སྐྱོན་བརྗོད་དང་དེ་འདྲས་མེད་ར། འགྲེམས་སྤེལ་བྱེད་དུས་ཙམ་པ་ལ་ཡང་ང་རང་ལ་ཡང་དེ་གསལ་བཤད་ཞུ་ཡས་ཀྱི་ཡང་དགོས་པ་རྒྱུ་མཚན་ཅིག་ཡོད་དུས་ཙམ་པ་ལ་ངས་འོ་དེ་གཅིག་བཟོ་བཅོས་ཤིག་གནང་རོགས་བྱེད་ལབ་ནས་ཞུ་ཡིན། ཤོག་གྲངས་40་ཞིག་འདུག་འོ་དེ་ལ་བཟོ་བཅོས་ཤིག་སྐྱོན་རོགས་གནང་ལབ་ནས་ཞུ་ཡས་ཡིན་ར། ངས་གཏམ་བཤད་དེ་ཡར་ལངས་ནས་ཞུས་ཆོག་པ་ཅིག་ག་ཅིག་ལབ་ན། དེ་ནང་ལ་ཨང་ཀི་དང་དེ་འདྲའི་ཞིག་མང་པོ་ཞིག་སྟོན་དགོས་དུས་ཙམ་པ་ལ་གསལ་ར་ཡོང་ས་རེད་ར། ད་ད་ལྟ་གཙོ་སྐྱོང་བ་གིས་གསུངས་པ་ནང་བཞིན་ངེད་ཀྱི་གཏམ་བཤད་བྱེད་ཀྱི་བརྗོད་གཞི་དེ་ཨ་ནི་དངངས་འཚབ་ཅིག་ནད་ལ་བོད་མི་སྲོལ་རྒྱུན་སྨན་གྱི་ཨ་ནི་ཕན་ནུས་དང་བདེ་འཇགས་ལབ་ནི་ར། ཕྱི་ལུགས་ནས་ཞུས་པ་ཡིན་ན་ཨ་ནི་ཨེ་ཕི་ཀེ་སི་དང་སེཕ་ཊི་ལབ་ནི་ཉམས་ཞིབ་ག་རེ་བྱས་ནས་འདི་གཉིས་གཉིས་ཆ་ལྟ་དགོས་ཡོད་དུས་ཙམ་པ་ལ་འོ་འདི་རེད་མི་ཤེས། ཡང་ངེད་ཀྱི་དངངས་འཚབ་ཅིག་ལབ་ན་ག་རེ་རེད་པས་ཅིག་ཡོད། ད་འདི་སྒང་ལ་མཁས་པ་ཞིབ་འཇུག་དེ་འདྲ་མ་ཡིན་པ་དངངས་འཚབ་ཅིག་ནད་ལ་ཕྱི་ལུགས་ནས་ཞུས་ན་GAD་ལབ་དུས་ཙམ་པ་ལ་Generalized Anxiety Disorder། འོ་འདི་ལ་ང་ཚོ་གི་ད་བོད་སྨན་གྱི་ཕན་ནུས་ཐོན་གྱི་འདུག་གས་ཐོན་གྱི་མི་འདུག་གས། ཨ་ནི་ཕན་ནུས་ཐོན་རྒྱུ་འདི་བདེ་འཇགས་རེད་འདུག་གས་མ་རེད་འདུག་གས་ར། ད་ད་གིན་གསུང་ཡས་ནང་བཞིན་ཟུར་ཕོག་གསུང་ནའི་རེད། ལྡོག་འགྱུར་12་གསུང་ནའི་རེད། ཁ་ཟས་ཀྱི་ཞོར་སྐྱོན་དེ་འདྲ་གསུང་གི་འདུག་བ། འོ་དེ་འདྲ་བྱས་ནས་འདིའི་སྒང་ལ་བྱས་རེད། ད་འདིའི་ནང་ལོགས་ལ་ཅིག་ག་རེ། ཐོག་མ་ནས་འོ་དེ་ཅིག་ཞུ་དགོས་བསམ། ཁ་ཅིག་ན་ད་ལྟ་ཉམས་ཞིབ་བྱེད་རྒྱུ་དེ་ང་ཚོ་གི་སྤྱི་བཏང་ད་ལྟ་ཚན་རིག་པ་དང་ཁོང་ཚོ་ལ་ཞུ་དུས་ཙམ་པ་ད་ལྟ་འདི་དེ་འདོན་སྤེལ་བྱེད་རྒྱུ་རེད་ལབ་དུས་ཁོང་ཚོ་ལམ་སང་གོ་བ་ལེན་གྱི་འདུག་འོ་ད་འདི་ད་ལྟ་གསང་བ་རེད་འདུག་སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། སོ་སོ་གི་ད་ལྟ་འདི་ཆོག་མཆན་མེད་པ་ཡིན་ན་ར། ཉམས་ཞིབ་བྱེད་མཁན་ཚོ་གི་ཆོག་མཆན་མེད་པ་ཡིན་ན་ད་འདི་འགྲེམས་སྤེལ་བྱེད་ཀྱི་མ་རེད་འདུག་བ་ལབ་ནི་གོ་འདུག་ཡང་ང་རང་ཚོ་སྙན་ཅོག་འདི་མཚམས་མཚམས་ཐུགས་སངས་སོང་ཙང་ངེད་ཀྱི་ཡི་གེ་དམར་པོ་ནང་ལོགས་ལ་དབྱིན་བོད་ཤན་སྦྱར་ནང་ལ་བྲིས་ཡོད་དུས་ཙམ་པ་ལ་ཡང་འདི་དེ་གལ་སྲིད་བེད་སྤྱོད་བཏང་དགོས་ན་ང་ཚོ་དུས་དེབ་ནང་ལ་འདོན་སྤེལ་མ་བྱས་བར་དུ་བེད་སྤྱོད་བཏང་དགོས་ཡོད་ན་ཡང་ང་ཚོ་གི་ཆོག་མཆན་མེད་པ་ལ་ཡང་དེ་འདྲའི་གི་བེད་སྤྱོད་མ་གནང་རོགས་བྱེད་ལབ་ནི་འོ་དེ་མ་གོ་མ་འདོད་པ་ནི་ཞུ་ཡ་ཡིན་ར། ད་ངེད་ཀྱི་ད་རེས་ཕན་ནུས་ཀྱི་གྲུབ་འབྲས་དང་འདི་གི་སྐོར་ལ་ཞུ་ཡ་ལ་ངས་ས་བཅད་དྲུག་ཅིག་དབྱེ་བ་ཕྱེ་བཞག་ཡོད་ར། ད་ས་བཅད་དང་པོ་འདི་ངེད་ཀྱི་ཉམས་ཞིབ་འདི་གི་ངོ་སྤྲོད་དང་རྒྱབ་ལྗོངས། དེ་ནས་དམིགས་ཡུལ་ར། ཉམས་ཞིབ་ག་རེ་བྱེད་དགོས་ཡོད་ན་གི་དམིགས་ཡུལ་ཅིག་དགོས་དུས་དམིགས་ཡུལ་ག་རེ་བཟུང་ཡོད་རེད་པས། ད་འདི་གལ་ཆེ་ཤོས་འདི་ཐབས་ལམ་འདི། མེ་ཐོཌ་འདི་ལེགས་རོ། ན་ཐབས་ལམ་འདི་བེད་ཡག་པོ་མ་བྱས་ན་གྲུབ་འབྲས་ག་ཚོད་བཏོན་པ་ཡིན་ནའི་གི་ཁོང་ཚོ་གི་དེ་ཚོ་ངོས་འཛིན་མེད་དུས་ཙམ་པ་ང་ཚོ་ཐབས་ལམ་ག་རེ་བེད་སྤྱད་ཡིན་པས། འདི་སྒང་ལ་ད་རི་ཛལ་འདི་ར་གྲུབ་དོན་ལབ་ནའི་རེད། གྲུབ་འབྲས་ལབ་ནའི་དེ་མངོན་མཐོ་དངོས་གནས་འདི་ག་རེ་རེད་པས། འདི་སྐོར་ལ་ཨ་ནི་མཇུག་སྡོམ་ང་ཚོ་གི་ནམ་རྒྱུན་ཉམས་ཞིབ་ག་རེ་བྱས་ནའི་མཇུག་སྡོམ་རྒྱག་པ་ར། ད་ལྟ་ཁོ་རང་ཚོ་ཞིབ་འཇུག་གི་དཔྱད་རྩོམ་འབྲི་མཁན་ཚོ་ད་འདི་ར་ད་བརྟག་དཔྱད་བྱེད་དུས་ཙམ་པ་ལ་ཁྱོད་རང་གི་མཇུག་སྡོམ་འདི་ག་རེ་རེད་པས་ར། ཨ་ནི་འདི་ནང་ལ་ཡང་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་ཡོད། ཁ་ཤས་འདི་ཉམས་ཞིབ་འདི་ང་གཅིག་པོ་ཅིག་གིས་འཇོན་ཤར་བ་དང་བྱས་པ་དེ་འདྲའི་རྩ་བ་ཉིད་ནས་མིན་ཙང་། ད་འདི་ནང་མཉམ་འབྲེལ་སུ་ཡོད་རེད། མི་སྣ་སུ་ཡོད་རེད། དེ་གས་འདི་ངས་དུས་ཚོད་ལྕོགས་ན་གཤམ་ལ་ཞུ་གི་ཡིན་ར། འདི་ནང་བཀོད་ཤིག་ད་ཐོག་མ་གི་ས་བཅད་འདི་ང་ཚོ་གི་ངོ་སྤྲོད་དང་རྒྱབ་ལྗོངས་ར། སྐོར་ལ་ཞུས་པ་ཡིན་ན། སྤྱིར་བཏང་འདིའི་ནང་ལོགས་ལ་ངོ་སྤྲོད་དང་རྒྱབ་ལྗོངས་ཞུས་ན། ཉམས་ཞིབ་དེ་ག་རེ་བྱས་ནས་བྱས་ཡིན་པས། དེང་སང་གི་ནང་ལོགས་ལ་དངངས་འཚབ་ཅིག་ནད་གཞི་ཞིག་ཡོད་རེད་བ། འདི་སེམས་ནད་དེ་ག་ཚོད་དཀའ་ངལ་ཆེན་པོ་ཡོད་རེད། བུད་མེད་ལ་མང་ང་འདུག་པས། ཨ་ནི་ད་ལྟ་གསོ་བ་རིག་པའི་ནང་ལོགས་ལ་ཉམས་ཞིབ་བྱེད་འདུག་པས། ཞིབ་བཤེར་དེ་འདྲ་གནང་འདུག་པས། དེ་ཚོ་ཚང་མ་རུ་ང་ཚོ་གི་ཅུང་མ་འདོན་སྤེལ་བྱེད་དུས་ཙམ་པ་ལ་ང་ཚོ་པོ་ཊོ་ཀོལ་མ་ཡིག་ནང་ལོགས་ལ་དེ་ཚོ་ཆ་ཚང་ཅིག་བཀོད་ཡོད་རེད། དེ་ནས་ད་རིང་དེ་ལ་དུས་ཚོད་མང་པོ་མེད་ཙང་། ད་དེ་ནས་ངས་ཡང་སྙིང་དོན་འདྲ་བོ་ཞིག་བཏོན་ནས་ཡང་དེ་གི་ན་ཚ་དེའི་ངོ་སྤྲོད་དེ་ཏོག་ཙམ་ཞིག་ཞུས་ན་བསམ། སྐབས་རེ་ང་ཚོ་དེ་ག་རེ་ར་མ་ཡ་ན་གི་སྒྲུང་དེ་གང་ཚ་བཤད་དུས་ཙམ་པ་ལ་མཐའ་མ་དེ་བ་ལ་ལ་སི་དེ་བ་ལ་ཨ་ནི་རམ་སུ་རེད་གསུང་ཡས་ཀྱི་གནས་ཚུལ་དེ་ཚོ་བསྡད་ཀྱི་ཡོད་ཙང་། ཨ་ནི་ངས་ཀྱི་ན་ཚ་དེ་གི་ངོ་སྤྲོད་ཏོག་ཙམ་ཞིག་ཞུ་དགོས་བསམ་ར། ད་འདི་ང་ཚོ་ཉམས་ཞིབ་ག་རེ་བྱས་པ་ཡིན་ནའི་རེད། ད་ན་ཚ་སྒང་ལ་ཉམས་ཞིབ་ག་རེ་བྱས་པ་ཡིན་ན་ང་ཚོ་ཐུགས་ལ་འོང་དེ་བཞག་འོ། སྐབས་རེ་ཡང་འདི་འདྲ་གི་སྐྱོན་བརྗོད་ཡོང་གི་འདུག་ཡིན་གཅིག་མིན་གཅིག་ཁོང་ཚོ་གི་ཐ་སྙད་འདི་བེད་སྤྱོད་བྱེད་ཀྱི་འདུག་བ། ང་རང་ཚོ་ཐ་སྙད་རང་བེད་སྤྱོད་བྱས་ན་འགྲིག་འདུག་བ་གསུང་ཡས་ཞིག་འདུག་བ། ད་ང་ཚོ་དེང་དུས་ཀྱི་ཉམས་ཞིབ་ཀྱི་ཐབས་ལམ་འདི་གོ་བེད་སྤྱད་ནས་ར། ད་དེ་དུས་དེབ་ནང་ལ་འདོན་སྤེལ་བྱེད་ཡས་དང་། ད་དེ་དངོས་གནས་ཚན་རིག་དང་མཐུན་པའི་གི་ཉམས་ཞིབ་ཅིག་བྱེད་དགོས་ཡོད་ན། ད་ང་ཚོ་ཁོང་ཚོ་གི་སྒྲོམ་གཞིའི་ནང་ལོགས་ལ་མ་ཚུད་རང་ཚུད་འདྲ་བོ་ཅིག་ཆགས་ཀྱི་ཡོད་ཙང་། དང་པོ་ངས་ནི་ཁོང་ཚོ་གི་ན་ཚ་མིང་འདི་ཡིན་གཅིག་མིན་གཅིག་ཁོང་ཚོ་གི་ན་ཚ་མིང་འདི་དགོས་ར། འོང་བྱས་ནས་ང་ཚོ་ག་རེ་བྱེད་ཀྱི་ཡོད་ལབ་ན། ཁོང་ཚོ་གི་ན་ཚ་མིང་འདི་བདམས། ད་འདི་ཁོང་ཚོ་ན་ཚ་མིང་འདི་བདམས་དུས་ཙམ་པ་ང་རང་ཚོ་ལ་འདི་ཐ་སྙད་འདི་གཅིག་པ་གཅིག་རྐྱང་འདུག་གས། མེད་པ་ཡིན་ན་འདི་དང་ཉེ་བ་ག་རེ་འདུག་གས། ག་རེ་ང་ཚོ་གི་བློ་གི་མེད་ལབ་ན། ག་དུས་ནས་ར་ང་ཚོ་ཡན་ལག་བརྒྱད་པའི་ནང་ལ་གསུངས་ཡོད་བསམ་སོང་ར། ན་ཚ་གི་ཐ་སྙད་ལ་རྨོངས་མ་བཏོན་ནས་མཚན་ཉིད་ལ་ལྟ་དགོས་རེད་གསུང་ཡས་ཡོད་ར། གལ་སྲིད་ཐ་སྙད་ཅིག་མ་རག་པ་ཡིན་ན་ཐ་སྙད་འདྲ་བོ་ཞིག་བཏགས། ང་རང་ཚོ་རྒྱུད་ནང་ལ་གཅིག་མཚུངས་མ་རག་ན། ད་ཡིན་ནའི་འདི་རླུང་རེད་འདུག་མཁྲིས་པ་རེད་འདུག་ག་རེ་རེད་འདུག་དེ་ལ་གཅིག་མཚན་ཉིད་དེ་གཅིག་བྱས་ནས་མཚན་ཉིད་དེ་བྱས་ནས་རང་ནོར་གྱི་མེད། ཚ་གྲང་དང་མཚན་ཉིད་དང་སྨན་བཅོས་བྱེད་དུས་ཙམ་པ་ལ་ང་རང་ཚོ་གི་ལྟ་གྲུབ་འདི་རང་ལ་བྱེད་ཀྱི་ཡོད་མེད་ཤེས། ཡང་འདི་ངེད་ཀྱི་ག་དུས་ནས་གསོ་བ་རིག་པའི་གི་ཉམས་ཞིབ་རེད་ཞུ་ཡས་དེ་ཡོང་དེ་རེད། དེ་འདི་ཚོ་གཅིག་ནི་རང་རྩ་བརླག་མ་བཏང་ནི་ད་ཅིག་རོགས་དངུལ་ཆེན་པོ་ཞིག་ཤོར་གྱི་ཡོད་ནའི། ད་འདི་གས་འདི་ད་དམ་ཆགས་ཀྱི་ཡོད་དུས་ཙམ་པ་ཡང་རྣམ་པ་ཚོ་གིས་འདི་འདྲའི་རང་མ་དགོངས་རོགས་ཞིག་ཕ་ཆོས་དེ་ལ་ཞུ་གུ་ཞིག་འཛུལ་འགྲོ་གི་འདུག་ཐབས་ལམ་ཡོད་མ་རེད། ཉམས་ཞིབ་ཅིག་བྱེད་དགོས་ཡོད་ན་ཐབས་ལམ་ཅིག་འོག་ལ་འགྲོ་དགོས་དུས་ང་རང་ཚོ་རང་ལ་ཐབས་ལམ་དེ་འདྲའི་མེད་དུས་ཙམ་པ། སྔོན་མ་ཡིན་ན་ད་ཕྱི་ལུགས་ཀྱི་ཐབས་ལམ་འདི་མི་ཤེས་ཡོད་མ། ད་དེང་སང་ཡིན་ན་ང་ཚོ་ཨ་ཡུ་ཤི་བ་ལ་དེབ་སྐྱེལ་བྱས་ནས་ཨ་ཡུ་ཤི་གི་སྲོལ་རྒྱུན་སྨན་འདི་ཚོ་ལ་ཉམས་ཞིབ་བྱེད་སྟངས་ཀྱི་ཐབས་ལམ་འདི་གང་ཚ་ཞིག་ཡོད་རེད། འོན་ཏེ་ག་ལ་འཛུལ་དུས་ད་ཁོང་ཚོ་ཁ་ཅིག་དེ་གཅིག་པ་གཅིག་རྐྱང་ཕྱི་ལུགས་ཀྱི་ད་ལྟ་དེང་དུས་ཅིག་ག་རེ་ཉམས་ཞིབ་ཀྱི་ཐབས་ལམ་འདི་གའི་དེ་གཅིག་པ་གཅིག་རྐྱང་ཡིན་ཙང་། ང་ཚོ་ཐབས་ལམ་གཅིག་འོག་ལ་འཛུལ་དགོས་ཡོད་ཙང་། ང་ཚོ་གི་འདི་Generalized Anxiety Disorder ལབ་དེ་ནད་གཞི་སྒང་ལ་ད་དེ་སེམས་ནད་ཅིག་རེད། ད་ཁོང་ཚོ་གི་འདི་ལ་ག་འདྲའི་འགྲེལ་བརྗོད་ག་འདྲའི་ཞིག་ལ་ར་anxiety disorder ག་ཅི་ལབ་ན་དེ་ལ་ཁྲག་བརྟག་དཔྱད་བྱེད་དགོས་མི་འདུག་གློག་པར་རྒྱག་དགོས་མི་འདུག་དེ་འདྲ་ཡིན་ཙང་དེ་ངོས་འཛིན་ཅིག་བྱེད་དགོས་རེད། འདི་ན་ཚ་དེ་ལ་ག་འདྲའི་ཞིག་ལ་སྤྱིར་བཏང་GAD ལབ་དེ་ལ་ཁོང་ཚོ་གི་དབྱེ་བ་ཁོ་རང་དབྱེ་བ་བདུན་ཞིག་བཤད་ཡོད་ད། ང་ཚོ་ར་panic attack ཡིན་ནའི་རེད། OCD ཡིན་ནའི་རེད་ར། དེ་འདྲས་ཀྱི་ཕྱི་ནས་དབྱེ་བ་མ་བདུན་བཞག་དུས་ཙམ་པ་དབྱེ་བ་anxiety disorder ལ་དབྱེ་བ་བདུན་ཡོད་པའི་ནང་ལོགས་ནས་ང་ཚོ་གི་generalized anxiety disorder ལབ་དེ་མང་ཤོས་ཡོད་པ་ཅིག་དང་། ང་རང་ཚོ་བུད་མེད་ལ་ཚུར་རླུང་ལ་ཉེ་པོ་ཡོད་ཙང་ང་ཚོ་གི་འདི་བདམས། ད་འདི་ཕྱི་ལུགས་ནས་ཁོང་ཚོ་གི་ཐ་སྙད་འདི་ག་འདྲས་ཞིག་ལ་བཞག་གི་འདུག་ལབ་ན་ར། ཨ་ནི་སེམས་འཚབ་དང་སེམས་ཁྲལ་ཚད་མེད། སྤྱིར་བཏང་ང་ཚོ་སེམས་འཚབ་ཏོག་ཙམ་ཏོག་ཙམ་ཡོང་གི་ར། དོན་དུ་མགོ་དང་བད་ཀན་གྱི་མི་འདྲ་བོ་ཞིག་ཡིན་ན་ད་ཏོག་ཙམ་ཞིག་མགོ་དང་གཞན་པ་སང་ཉིན་གནངས་ཉིན་ལ་ནི་དེ་འདྲའི་ལྷག་སྡོད་དུས་ཙམ་པ་ཡིན་ནའི་དེ་ལ་ཚད་མེད་ལབ་དེ་ར། སེམས་ཁྲལ་ཚད་མེད་ར། ཨ་ནི་སེམས་འཚབ་ཚད་མེད། ལྷག་པར་དུ་འདི་ང་རང་ཚོ་གི་ལུས་པོ་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཨ་ནི་ཤ་གྲིམ་དེ་ཚོ་གི་ཏོག་ཙམ་དམ་ཉམས་བྱེད་མཁན་ན་མཁན་འདྲ་བོ་ཞིག་ར། ཨ་ནི་སེམས་དང་ལུས་སེམས་གཉིས་ཆ་ཚ་བས་ཚུ་བས་བྱེད་མཁན། ད་དེ་ནས་གནས་ཚུལ་ཆུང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 ་ལ་སུན་སྣང་སྐྱེ་ཡ་དེ་འདྲ་འདུག་ཏོག་ཙམ་ཕར་ཞིག་ད་ལབ་ནས་ལམ་སང་ཅིག་སུན་སྣང་སྐྱེས་ནས་ཨ་ཙི་ལབ་ཡ་དེ་འདྲ། ཨ་ནི་གཉིད་དེ་ཚོ་ཁུག་དཀག་པོ། ཨ་ནི་ཁུག་པ་ཡིན་ནའི་གི་གཉིད་སྐྱིད་པོ་མེད་སྐྱོ་ཅིག་གཉིད་ཚད་ཆོག་ཆོག་དེ་འདྲས་ཀྱི་ནད་རྟགས་ཡོད་མཁན་ཅིག་ལ་ཨ་ནི་ཁོང་ཚོ་GAD ལབ་ནི་ལབ་ཀྱི་རེད་ར། ད་ཁོང་ཚོ་གི་GAD དེ་ངོས་འཛིན་བྱེད་ཡ་ལ་GAD-7ལབ་ནི་ཁོ་རང་ཚོ་གི་ནད་རྟགས་གཏན་འབེབས་བྱས་པའི་ནད་རྟགས་བདུན་ཅིག་ཡོད་རེད། འདིའི་ནང་ལོགས་ལ་ང་ཚོ་གི་འདིའི་ནང་ལོགས་ལ་ར་ཨ་ནི་ཚད་འཇལ་རེད་ད། ནད་རྟགས་བདུན་ཅིག་ཡོད་རེད། ནད་རྟགས་བདུན་འདིའི་ནང་ལོགས་ལ་ནད་རྟགས་ཀླད་ཀོར་དེ་ཡིན་ན་ཨ་ནི་མེད་ཟེར་བ། ཨ་ནི་ཅུང་འབྲིང་། མང་པོ་ལ་ནི་འདི་ཡང་ད་རེས་དེ་འདྲ་ཡོད་ན་ར་ཨ་ནི་ཡོད་མ་རེད། ད་ད་རེས་གཏམ་བཤད་འདྲ་བོ་བྱེད་དགོས་ཡིན་ན། འདི་འདྲའི་ད་ལི་ར་ད་ཡིན་ནའི་དེ་GAD་རེད་ལབ་ན་མ་རེད་དོ། འདས་པའི་གི་བདུན་ཕྲག་གཉིས་ནང་ལོགས་ལ་ར། ཨ་ནི་འདི་གི་ང་ཚོ་གི་དེ་ཚད་འཇལ་དུས་ཙམ་པ་ལ་ཨ་ནི་བདུན་ཕྲག་གཅིག་ནང་ལོགས་ལ་ཁྱོད་རང་སེམས་ཁྲལ་དེ་སེམས་འཚབ་བྱེད་ཡོད་ར། འོ་དེ་བཅད་ཡོང་གི་མི་འདུག་ལབ་ན་བཅད་ཡོད་མ་ར། ཨ་ནི་ཉི་མ་གཅིག་ཅིག་ཨ་ནི་སེམས་ཁྲལ་ཡོང་གི་འདུག་ལབ་དུས་ཨ་ནི་ཨང་ཀི་གཅིག་སྤྲད་ར། ཨ་ནི་བདུན་ཕྲག་གཅིག་ནང་ལོགས་ལ་ཉི་མ་གཉིས་ཡོང་གི་འདུག་ལབ་དུས་ཨང་ཀི་གཉིས། ཨ་ནི་ཉི་མ་གཉིས་ལས་མང་ང་ཡོང་གི་འདུག་ལབ་དུས་ད་ཆ་ཚང་འགྲོ་ཡོང་གི་ཡོད་ཙང་གསུམ་སྤྲད། ཨང་ཀི་གསུམ་སྤྲད། ཨ་ནི་འདི་འདྲས་ཀྱི་དྲི་བ་བདུན་ཡོད་ཙང་ད་སེམས་འཚབ་ལ་ཨང་ཀི་གཅིག་འདྲ་བོ་རག་ན། ཨ་ནི་བ་ལ་སེམས་ཁྲལ་འདི་ནང་ལོགས་ལ་ཨང་ཀི་གསུམ་རག་ན་ར། ད་འདི་འདྲས་ཀྱི་དྲི་བ་ཅན་ཡོད་དུས་ཙམ་པ་དུས་ཚོད་རག་ན་ངས་འདི་ཚོ་ང་ཚོ་གི་དབྱིན་བོད་ཤན་སྦྱར་ནང་ལ་ཡོད་དུས་ཙམ་པ་ངས་འགྲེལ་བཤད་རྒྱག་དགོས་ར། ཡིན་ནའི་ངས་ཀྱི་ད་རེས་ཀྱི་ལས་འགན་འདི་ཆགས་ཀྱི་མེད་ཙང་ངས་ཀྱི་འདི་གི་སྒང་ལ་ཞིབ་ཕྲ་འགྲོ་ངས་འདི་འདྲས་ཨང་ཐོབ་སྤྲད་ནས་ཨ་ནི། གལ་སྲིད་ཨང་ཐོབ་འདི་བརྒྱད་བརྒྱད་ལས་མང་ང་ཡིན་ན་ཁོ་རང་ལ་ཨ་ནི་དངངས་འཚབ་ཅིག་ན་ཚ་འདི་འདུག་ལབ་ནས་འོང་དེ་ངོས་འཛིན་བྱེད་དགོས་ར། ང་ཚོ་ངོས་འཛིན་འདི་ཡིན་ང་ཕ་ཆོས་ཀྱི་ངོས་འཛིན་འདི་ལ་མ་འགྲོ་རང་འགྲོ་རེད། ཕ་ཆོས་འདི་ངོས་འཛིན་འདི་མ་བྱས་ན་མཇུག་མ་འདོན་སྤེལ་བྱེད་ཐུབ་ང་འདོན་སྤེལ་བྱེད་མ་ཐུབ་ན་ང་རང་ཚོས་ད་ཤེས་ཀྱི་ཡོད་ར། ད་འདི་སེམས་ནད་དང་རླུང་འཚབ་རླུང་མཁྲིས་ཀྱི་ན་ཚ་དེ་ཚོ་ལ་ཕན་གྱི་ཡོད་པ་ཤེས་ཀྱི་ཡོད་ཙང་ང་ཚོ་གི་དམིགས་ཡུལ་འདི་ག་རེ་ད། འཛམ་གླིང་སྡིངས་ཆ་སྒང་ལ་སླེབས་འདོན་སྤེལ་བྱས་འདི་འདྲས་ཡིན་དུས་ཙམ་པ་ལ་ཕ་ཆོས་འདི་བེད་སྤྱོད་མ་བཏང་རང་བཏང་ཡིན་ཙང་ཁོང་ཚོ་གི་ངོས་འཛིན་འདི་འདྲས་བྱེད་དོ། ད་ཁོང་ཚོ་གི་ངོས་འཛིན་འདི་ལ་ང་ཚོ་གི་དངངས་འཚབ་ཅིག་ནད་ལས་དེ་ང་ཚོ་གི་མིང་བཏགས་བཞག་རྒྱུ་ད་དེ་འདྲས་ཅིག་ནི་རང་མ་རེད། ང་ཚོ་ད་ལྟ་ཁ་སང་ཇ་ག་ནཱཐ་ཁོ་རང་གིས་གསུང་དུས་ཙམ་པ་ལ་ད་དེང་སང་གི་སི་ཊེན་ཌར་ཊར་མི་ནོ་ལོ་ཇི་དེ་འདྲས་དགོས་རེད་ལབ་ནས་འདུག་ཨ། དེའི་ནང་ལོགས་ལ་ཆ་བཞག་ན་ང་ཚོ་སྨན་རྩིས་ཁང་ལ་དེ་སྔ་ནས་ཡོད། དེ་སི་ཊེན་ཌར་ཊར་མི་ནོ་ལོ་ཇི་ཀ་མི་ཊི་ལབ་ནས་ཡོད་དུས་ཙམ་པ་ང་ཚོ་ལས་ཁོ་རང་ཚོ་ལ་འདི་ཕུལ་བྱས་ཨ་ནི་ཚོགས་ཆུང་ལ་རེ་སྐུལ་བྱས་བྱས་ར་ཨ་ནི་གཏན་འབེབས་ཤིག་གནང་རོགས་ཞེས་ཁ་འདི་གཏན་འབེབས་གནང་ན་ཨ་ནི་སི་ཊེན་ཌར་ཆགས་ཀྱི་ར། ཚོགས་ཆུང་གིས་བསྐྱར་ཞིབ་མ་བྱས་བར་དུ་ད་འདི་གཅིག་ནང་ལ་འགྲོ་ར། ད་གཏན་འབེབས་ལབ་དུས་ཙམ་པ་ལ་གཏན་འབེབས་ཏག་ཏག་བསྡད་མ་བསྡད་ཀྱི་གནས་ཚུལ་ཡོང་གི་རེད། ད་འདི་འདྲ་བོ་ཡིན་ན་ཨེན་ཛའི་ཊི་ལབ་དུས་ཙམ་པ་ལ་དངངས་འཚབ་ཅིག་ནད་གཞི་ལབ་དུས་ཙམ་པ་སྐབས་རེ་ང་གཏམ་བཤད་བྱེད་དུས་ཡིན་ནའི་རེད། ང་རང་ཚོ་སྡེ་ཚན་ནང་ལོགས་ལ་སེམས་འཚབ་མ་བྱེད་ན་ར་ཨ་ནི་དངངས་འཚབ་ཅིག་ལབ་དུས་ཡང་པེ་ནིག་ཨེ་ཊེག་དེ་ལ་ག་ཚོད་བཞག་འོ་ཡིན་ན་ཅིག་ཡོད། དེ་འདྲས་ཀྱི་བྱས་ནས་ཡང་ཁོ་རང་ཚོས་བཞག་ཡ་གི་ཡང་དེ་ཨེན་ཛའི་ཊི་དེ་ལ་དབྱེ་བ་མང་པོ་ཡོད་ཙང་ད་དེ་འདྲས་ཀྱི་ཐ་སྙད་ཅིག་བཞག་གནང་དང་། ད་དེའི་ཐ་སྙད་དེ་བསྐྱར་ཞིབ་མ་འགྲོ་བར་དུ་ཐ་སྙད་འདིའི་བར་ལ་འགྲོ་ཡ་ཅིག་ཁ་ཅིག་ན་ང་ཚོ་ཚོགས་ཆུང་ཅིག་ཡོད་ཙང་ཚོགས་ཆུང་གིས་དེ་འདྲས་བྱེད་ཀྱི་ཡོད། ད་ཡིན་ནའི་དངངས་འཚབ་ཅིག་ནད་ཀྱི་ང་རང་ཚོ་གི་ད་མཚན་ཉིད་ར་ནས་རེད། ག་འདྲས་ཅིག་ལ་ལབ་ཀྱི་ཡོད་ལབ་ན་ཨ་ནི་རླུང་མཁྲིས་ར། བྱེ་བྲག་ཏུ་སྲོག་འཛིན་རླུང་འདི་འཁྲུགས་པ་ཡིན་ནའི་རེད། ཨ་ནི་ཕེབས་པ་ཡིན་ནའི་རེད། དེ་འདྲས་ཀྱི་ནད་རྟགས་ཡོད་པ་ཅིག་ཡོད་ར། འོ་དེ་ལ་ཨ་ནི་ང་ཚོ་གི་སེམས་ནད་རླུང་ནད་ད་དངངས་འཚབ་ཅིག་ནད་ལ་ནི་དེ་འདྲས་ཅིག་ལ་ང་ཚོ་གི་ངོས་འཛིན་བྱས་ཡོད་ལ། ང་ཚོ་གི་འདི་ནང་ལོགས་ལ་ཉམས་ཞིབ་ནང་ལོགས་ལ་སྤྱིར་བཏང་འགྲིག་གི་མེད་ནའི་ད་ང་ཚོ་གི་འཚང་ཁ་ཧོ་རེ་རྒྱག་བྱས་ཨ་ནི་རླུང་འཕེལ་བ་དང་རླུང་འཁྲུགས་པའི་གི་ནད་རྟགས་དེ་གའི་ཚང་མ་ཅིག་ཡང་ང་ཚོ་གི་འདི་ནང་ལོགས་བརྟག་དཔྱད་བྱས་ཡོད། ངས་གྲུབ་འབྲས་དེ་གའི་བར་ལ་ཞུས་ཆོག་པ་ཅིག་ལ་ནི་ཞུ་ཡིན། བྱས་ཙང་ད་དངངས་འཚབ་ཅིག་ལབ་ན་GAD་འདི་གཉིས་ག་འདྲས་མཚུངས་ཀྱི་འདུག་ཨ་ནི་སློབ་ཕྲུག་ཚོས་ཀྱིས་ཡག་པོ་མཁྱེན་པའི་གི་རེ་བ་ཡོད་ར། དེ་འདྲས་ཅིག་བྱེད་ར། ད་ཉམས་ཞིབ་ག་རེ་བྱས་པ་ཡིན་ནའི་ཉམས་ཞིབ་ལ་དམིགས་ཡུལ་ར། དམིགས་ཡུལ་སྤྱི་དང་བྱེ་བྲག་ལ་ནི་aims and objective་ལ་ནི་གཅིག་མིན་གཅིག་དགོས་རེད་བ། ཨ་ནི་སྤྱིར་བཏང་ནི་ཉམས་ཞིབ་ལབ་དུས་ཙམ་པ་ག་རེ་ང་ཚོ་གི་ཉམས་ཞིབ་ལབ་དུས་ཙམ་པ་ལ་སྒྲོམ་གཞི་ཡག་པོ་ཞིག་བཏིང་། དེ་ནས་data collection་གྲངས་ཐོ་ཞིག་བསྡུས། གྲངས་ཐོ་བསྡུས་པ་དེ་དཔྱད་འབྲས་དབྱེ་ཞིབ་བྱེད་ཆེད་དཔྱད་འབྲས་དབྱེ་ཞིབ་བྱས་པ་དེ་སྙན་ཐོ་ཞིག་བཏོན་ནས་ར་འདོན་སྤེལ་བྱེད་རྒྱུ་བྱེད་ར་systematic། འོང་དེ་ལ་ང་ཚོ་སྤྱིར་བཏང་ནས་ཉམས་ཞིབ་ལབ་ནས་ཞུ་གི་ཡོད་རེད་བ། ད་ག་ནང་བཞིན་ང་ཚོའི་གི་ཉམས་ཞིབ་ཀྱི་དམིགས་ཡུལ་གཅིག་དེ་ག་རེ་ལབ་ན་ཨ་ནི་དངངས་འཚབ་ཅིག་ནད་ལ་ཨ་ནི་བོད་ཀྱི་སྲོལ་རྒྱུན་སྨན་གྱི་ར་ཨ་ནི་ཕན་ནུས་དང་བདེ་འཇགས་ལ་ད་དམིགས་ཡུལ་གཙོ་བོ་འོང་དེ་རེད་ད། ང་ཚོ་གི་ར་དམིགས་ཡུལ་གཙོ་བོ་དེ་བོད་སྨན་གྱི་ཨ་ནི་དངངས་འཚབ་ཅིག་ནད་ལ་ཨ་ནི་ཕན་གྱི་འདུག་ཨ་ནི་དེ་ཕན་རྒྱུ་གི་སྨན་དེ་ར་ད་ཅིག་ག་རེ་ལྡོག་རྒྱུ་མེད་པ་སོང་ནའི་རེད། ཟུར་ཕོག་མེད་པ་སོང་ན་རེད། ང་ཚོའི་བེད་སྤྱོད་དེ་བདེ་འཇགས་ལ་ནི་དེང་སང་ར་safety་ལབ་དེ་བདེ་འཇགས་ཡིན་པ་ཅིག་ད་ར་སྤྲོད་བྱེད་ཡས་ཀྱི་དམིགས་ཡུལ་གཙོ་བོ་འོང་དེ་རེད། ད་དམིགས་ཡུལ་གཙོ་བོ་དེ་འགྲུབ་པ་ལ་ཡང་བྱེ་བྲག་གི་དམིགས་ཡུལ་དེ་འདྲ་མེད་ན་ད་འདི་ཁུངས་སྐྱེལ་འོ་ར། བརྟག་དཔྱད་སྨན་པ་ཚོ་ཡིས་ད་ང་ལ་ནད་པ་དེ་འདྲས་ཞིག་སླེབས་སོང་། དང་པོ་གཉིད་ཁུག་མེད་ལབ་འདུག་དེ་འདྲས་ལབ་ན་འགྲིག་གོ་ར། ད་ང་ཚོ་མངོན་སུམ་ཚད་མ་འདྲ་བོ་ཞིག་ར། ཡིན་གཅིག་མིན་གཅིག་ཁུངས་སྐྱེལ་ར་སྤྲོད་བྱེད་དགོས་དུས་ཙམ་པ་ལ་ད་འདི་ ག་འདྲས་ཁུངས་སྐྱེལ་ལབ་དུས་བྱེ་བྲག་གི་དམིགས་ཡུལ་ལབ་ནི་ར། ང་ཚོ་ཨོབ་ཇེག་ཊིབ་ལབ་ནི་བཞག་དགོས་དུས་ཙམ་པ། ད་དེ་ཁུངས་སྐྱེལ་ལ་ངས་ད་གིན་ཞུས་པ་ནང་བཞིན་ཕྲག་བཏགས་བྱས་དང་། འདི་ནང་ལོགས་ལ་གློག་པར་རྒྱག་ཡ་དང་དེ་འདྲ་མི་འདུག་སྤྱིར་བཏང་ང་ཚོ་གློ་གཅོང་གི་ཊི་བི་གི་ནད་པ་ལ་དེ་འདྲས་ཞིག་ང་ཚོ་བརྟག་དཔྱད་བྱེད་དུས་ཙམ་པ་ལ་ཁྲག་ནང་ལོགས་ལ་ཀོར་ཊི་སོལ་གྱི་ལེ་ཝེལ་དེ་ཚོ་ལྟ་ཡ་འདུག་བ། ཁྲག་དང་གཅིན་པ་ནང་ལོགས་ལ། དེ་ནས་འདི་ནང་ལོགས་ལ་ང་ཚོ་ཆེད་ལས་པ་མང་པོ་ཡོད་དུས་ཁོང་ཚོ་དེ་འདྲས་རང་ལྟ་འོང་མ་རེད། ནད་རྟགས་རང་ལྟ་ན་འགྲིག་གི་རེད་གསུང་དུས་ཙམ་པ་ལ། ད་འདི་ཁུངས་སྐྱེལ་བྱེད་ཆེད་དུ་ང་ཚོ་གི་དམིགས་ཡུལ་ར། དམིགས་ཡུལ་གཙོ་བོ་ཅིག་ག་རེ་ལབ་ན། ཨ་ནི་ཧེ་མེ་ཊོན་ར་ཨེན་ཛའི་ཊི་སི་ཀེལ་ལབ་ནི་ཁོང་ཚོ་གི་ནད་རྟགས་14་ཞུ། ནད་རྟགས་14་འདི་ནང་ལོགས་ལ་ར་སྨན་མ་བཏང་སྔོན་ནས་ནད་རྟགས་14་འདི་གི་ང་ཚོ་གི་ཨང་ཐོབ་སྤྲད་འོ་ར། ཨང་ཐོབ་ག་ཚོད་འདུག་སྨན་སྤྲད་ཚར་ནས་ཨ་ནི་ཨང་ཐོབ་ག་ཚོད་འདུག་དེ་ལ་གཞི་བཞག་ནས་ང་ཚོ་གི་བོད་སྨན་གྱི་ཕན་གྱི་འདུག་མི་འདུག་གཙོ་བོ་བཞག་ས་འདི་གཅིག་རེད་བ། གཅིག་ཨ་ནི་ད་ཡང་དམིགས་ཡུལ་ཕལ་པ་འདི་འདྲས་ཀྱི་ང་ཚོ་གི་བཞག་ཆོག་དུས་ཙམ་པ་ལ། ཨ་ནི་དེ་Quality of Life་ལབ་དུས་མི་ཚེ་གི་སྤུས་ཚད། ལྷག་པར་དུ་རླུང་ནད་ཀྱི་ན་ཚ་ཡོད་རྒྱུ། སེམས་ནད་དངངས་འཚབ་ཅིག་ན་ཚ་ཡོད་རྒྱུ་དེ་ཚོ་ལ་དངོས་གནས་ཁོ་རང་མི་ཚེ་སྤུས་ཚད་དེ་ཁག་པོ་དཔེ་འདུག་མི་ཚེ་སྤུས་ཚད་ལབ་དུས་ང་ཚོ་གི་ཟ་ཐུབ་ས་ལ་ཟ་དགོས་རེད། འགྲོ་ཐུབ་ས་ལ་ཅིག་ཡོད། ད་དེ་འདྲའི་སྒང་འདུ་འཛོམས་དེ་ཚོ་ལ་གི་ཅིག་འདུ་འཛོམས་བྱེད་མ་ཐུབ་རྒྱུ། ཨ་ནི་སྐད་ཆ་ཆུང་ངུ་ཆུང་ངུ་ལ་སུན་སྣང་སྐྱེ་ཆོག་ཆོག་དེ་ལམ་སང་སེམས་འཚབ་ལངས་དགོས་ཡ་གི་གནས་ཚུལ་དེ་འདྲའི་ཆགས་དུས། ད་དེ་ཚོ་མེད་པ་ཆགས་ནས་གི་ཨ་ནི་ཧང་སང་ཡ་ཡག་པོ་ཡོད་དུས། ད་དེའི་ནང་ལོགས་ལ་དྲི་བ་26་རེ་ཅིག་ཡོད་རེད་ར། དྲི་བ་26་རེ་ཅིག་ཡོད་རེད། ད་འོ་དེ་ལ་འགྱུར་བ་ག་རེ་འགྲོ་གི་འདུག་ར། འོ་དེ་གཅིག་ལྟ་ཡ་རེད། གཅིག་དེ་ཨ་ནི་ང་རང་ཚོ་གི་གསོ་རིག་ནང་ལོགས་ལ་བརྟེན་པའི་གི་ཨ་ནི་རླུང་འཁྲུགས་པ་ཡིན་ནའི་རེད། རླུང་ཕེབས་པ་ཡིན་ནའི་རེད། དེ་ནད་རྟགས་དེ་ཆ་ཚང་ཅིག་ཐོག་མ་ག་འདྲས་འདུག་སྨན་བཏང་ནི་ར་ག་འདྲས་ག་འདྲས་འདུག་ཨ་ནི་དེའི་བར་ལ་ངས་འགྲེལ་བཤད་ཞུས་ཆོག་པ་ཅིག་དེ་ཅིག་ང་ཚོ་གི་ལྟ་ཡོད་ལ། རྩ་དང་ཆུ་ཡི་ལྟ་ཡོད་ང་ཚོ་གི་ར། ཁ་སང་དྲི་བ་བཏང་གནང་གི་འདུག་ང་ཚོ་གི་ག་དུས་ནས་ཚ་བའི་རྩ་དང་གྲང་བའི་རྩ་དེ་གང་ཚ་ཅིག་བྲིས། ཨ་ནི་ཆུ་ནང་ལོགས་ལ་ཨ་ནི་ང་ཚོ་གི་ཆུ་གི་མདོག་དང་དྲི་མ་ལྦུ་བ་ར། ཨ་ནི་སྐུ་ཡ་དེ་ཚོ་སྤྲིས་མ་དེ་ཚོ་ཆ་ཚང་ཅིག་ཐོག་མ་ག་ཚོད་འདུག་རྗེས་ནས་ག་ཚོད་འདུག་དེ་ཚོ་གི་ཚང་མ་ཡོད་ར། ད་ལས་དེ་ལ་ངས་འདི་ནང་ལ་བཏོན་མེད། ཏོག་ཙམ་སྦས་ནས་མ་བཞག་ན་ཚ་ས་མ་ར་འོང་ཕྱིན་ནས་ངས་ཀྱི་འོང་འདི་བཏོན་མེད་ར། ཨ་ནི་ལྷག་པར་དུ་ད་སེབ་ཊི་བདེ་འཇགས་ལབ་དུས་ཙམ་པ་ཕན་གྱི་མ་རེད་དེ་འདྲའི་ཁ་ནས་མ་ཡིན་པ་ར། དངོས་གནས་ཀྱི་ཕ་གིའི་ནང་ལོགས་ལ་སྟོན་དགོས་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གི་antidepressant side effect་ལབ་ནས་ཡོད་རེད། སེམས་ཁམས་ཀྱི་སྨན་དེ་འདྲ་བཏང་རྒྱུ་ཡོད་ན་ད་དེ་གི་དེ་ག་རེ་ལྡོག་རྒྱུ་དེ་ཡིན་ནའི་རེད། བདེ་འཇགས་ཡིན་མིན་ག་པར་ལྟ་དགོས་ལབ་ན། ཨ་ནི་དེ་འདྲའི་གི་ཁོང་ཚོ་གི་ཡང་དེ་འདྲའི་ཚད་འཇལ་དེ་འདྲ་ཡོད་ཙང་། དེའི་ནང་ལོགས་ལ་གི་དྲི་བ་མང་པོ་ཞིག་ཡོད་རེད། ད་དྲི་བ་མང་པོ་དེ་ཐོག་མ་ག་ཚོད་འདུག་རྗེས་ནས་ག་ཚོད་འདུག་ཨ་ནི་ཐོག་མ་ཡོད་རྒྱུ་དེ་ཡང་མང་དུ་འགྲོ་འདུག་ཉུང་དུ་འགྲོ་འདུག་ལྟ་བ་ཁ་ཤས་ན་ཁ་ཤས་ཤིག་དཔེར་ན་གཉིད་ཅིག་མ་ཁུག་ཡས་དེ་འདྲ་འདུག་ཕྱི་ལུགས་ཀྱི་གསོ་སྨན་དེ་ཚོ་ལ་འདུག་སེམས་ཁམས་ཀྱི་སྨན་ནང་ལོགས་ལ་དེ་འདྲ་ཡོད། ཡང་འདི་གི་དེ་ནང་ལོགས་ལ་གཅིག་ནང་ལོགས་འོ་དེ་འདྲ་ཡོད། ད་གཉིད་ཅིག་ཁུག་མེད་རྒྱུ་དེ་འདྲ། ཡང་གཉིད་ཁུག་དྲགས་པ་དེ་ཚོ་ཡིན་ནའི་གི་ཡང་ཅིག་སྨན་གྱི་ཞོར་སྐྱོན་འདྲ་བོ་ཞིག་ལ་བརྩི་གི་ཡོད་ཙང་། ད་དེ་ཚོ་ལྟ་དུས་ཙམ་པ་ལ་ཡང་སྐབས་རེ་དེ་འདྲ་ལི་ད་ད་འདི་ད་སྔོན་ནས་ཁོ་རང་ཡོད་ར། ཨ་ནི་རླུང་གི་ནད་རྟགས་རང་རེད། ད་ཡང་གཞི་ཆེ་ཆུང་ལྟ་ཡ་ཡོད། སྔོན་མ་གཞི་ཆུང་ཆུང་ཡོད་ན་ད་ད་ལྟ་གཞི་ཆེན་པོ་ཆགས་ན་ཞོར་སྐྱོན་ཡོང་ཡ་དང་དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་ཞོར་སྐྱོན་འདུག་མི་འདུག་ཡང་ངས་གཤམ་ལ་ཞུ་ཆོག་པ་ཞིག་ད་དེ་འདྲས་ཞིག་ང་ཚོ་གིས་བརྟག་དཔྱད་བྱས་ནས་ཨ་ནི་ང་ཚོ་གིས་ད་འདི་ར་སྤྲོད་འདི་འདི་བྱས་ཡོད་ལབ་ནས་ཞུ་ཡ་ཡིན་ར། ད་ཐབས་ལམ་འདི་མེ་ཐོཌ་འདི་འདི་གལ་ཆེན་པོ་དཔེ་ར། ད་འདི་ནོར་ན་ཨ་ནི་ག་རེ་གྲུབ་འབྲས་ཚང་མ་ནོར་དུས་ཙམ་པ་དུས་ཚོད་ཀྱི་མང་ཤོས་ཤིག་དེ་ལ་བཏང་དགོས་ར། ད་ཐབས་ལམ་ནང་ལོགས་ནས་གཅིག་ཐབས་ཇུས་study design་ལབ་དེ་ར། ང་ཚོ་གི་study design་དེ་དངོས་གནས་ཁོ་རང་RCT་ལབ་ནི་ར། དེང་སང་gold standard་ལབ་ཀྱི་ཡོད་ར། དེ་ནི་RCT་ལབ་མང་པོ་དཔེ་ཡོད་རེད། བརྟག་དཔྱད་སྨན་པ་དང་ནད་པ་གཉིས་ཆར་གྱི་སྨན་འདི་ག་རེ་བཏང་གི་ཡོད་མེད། ཟས་སྤྱོད་ག་རེ་བཏང་གི་མེད་པ་ཧ་གོ་ན་ད་འདི་gold standard་ར། ཡིན་ནའི་ང་ཚོ་གི་དེ་འདྲས་མ་རེད། ང་ཚོ་གི་སྤྱི་བཏང་ནས་RCT་ཅིག་སྨན་མ་བཏང་བའི་སྡེ་ཚན་དང་སྨན་བཏང་བའི་སྡེ་ཚན་ཡོད་པ་གང་ཞིག་ལ་སྨན་པ་གིས་མཁྱེན་གྱི་ཡོད་རེད། ནད་པས་གིས་མཁྱེན་གྱི་ཡོད་རེད། འོ་ཕྱིན་ད་འདི་open་ལབ་དུས་ཙམ་པ་ལ་ར་ངེས་མེད་དབྱེ་སེལ་བྱས་ནས་ཐབས་ལམ་འདི་བསྟེན་དུས་ཙམ་པ་ད་འདི་ཐབས་ལམ་འདི་ད་གལ་ཆེན་པོ་རེད། ཁ་སང་ཇ་ག་ནཱཐ་གིས་གསུངས་སྟངས་ལྟར་ན་ད་observation་ཆུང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 ་དེ་འདྲས་བྱས་ན་འགྲིག་གི་རེད་གསུངས་འདུག་ང་ཚོ་གིས་ག་ལ་གང་འཚམ་ད་ཅིག་ག་རེ་གོམ་པ་སྤོས་ཡོད་ལབ་ནས་ཞུ་ཡ་ཡིན་ར། ད་ཉམས་ཞིབ་ཀྱི་ས་གནས་ག་བ་ག་བ་བྱས་ལབ་ན། ང་ཚོ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བྱམས་བརྩེ་ཁང་རྡ་སྟེང་སྨན་ཁང་ལ་ཡོད་རེད། མེག་ལོར་ལ། འོ་དེ་གཙོ་བོ་གཅིག་བྱས། དེ་ནས་ང་ཚོ་གི་གངས་སྐྱིད་སྨན་ཁང་། དེ་ནས་ནད་བཅོས་ཉམས་ཞིབ་སྡེ་ཚན་ང་རང་ལས་ཀ་བྱེད་ས། འོ་དེ་ལ་ང་ཚོ་གི་ཉམས་ཞིབ་དེ་ཚོ་བྱས་ཡོད་རེད། ད་ཉམས་ཞིབ་ཀྱི་དུས་ཡུན་དེ་ག་ཚོད་རེད་ལབ་ན་ར། ང་ཚོ་སྨན་བཅོས་བྱེད་ཀྱི་ཉམས་ཞིབ་ཁོ་རང་གི་དུས་ཡུན་ད་སྨན་བཅོས་འགོ་མ་བཙུགས་ནས་འགོ་དེ་མཚམས་བཞག་བར་དུ་ད་ ཟླ་བ་6་འགོར་ཁ་ཤས་ལ་ན་ང་ཚོ་བོད་མི་དེ་ཚོ་ཚོང་སྐྱོན་དང་དེ་ནས་སློབ་གྲྭའི་གུང་སེང་དང་ཡིན་དུས་ཙམ་པ་ལ་ང་རང་ཚོ་ཉམས་མྱོང་སྔོན་མའི་ཉམས་མྱོང་ལ་གཞི་བཞག་ནས་ཚོང་མ་བརྒྱབ་བར་དུ་དུས་ཚོད་ཅིག་ར་ང་ཚོ་གི་རིམ་པ་དང་པོ་ཚོང་གྲོལ་ལོ་གསར་ཚར་ནས་ཚུར་སླེབས་དུས་རིམ་པ་གཉིས་ལ་ནི་ང་ཚོ་གི་དེ་འདྲ་བྱེད་དུས་ཟླ་བ་6་འགོར་སོང་ར། ཡིན་ནའི་སྨན་བཅོས་བྱེད་ཀྱི་དེ་དུས་ཡུན་ཞུ་ར་འོ་དེ་ང་ཚོ་ཟླ་བ་3་སྨན་བཏང་ཡས་དེ་ང་ཚོ་ཟླ་བ་3་བཏང་ཡིན་ལབ་ནས་ཞུ་ཡས། སྨན་བཏང་ན་ད་འཇམ་དཔྱད་ཀྱི་བྱེད་ཡོད་རེད། དེ་རིམ་པས་རིམ་པས་སླེབས་ཡས་བྱེད་ར། ད་ནད་པ་ག་འདྲས་བདམས་ཡིན་ལབ་ནས་ལིག་ར། Study population ལབ་དུས་ཙམ་པ་འདི་གལ་ཆེན་པོ་དཔེ་ར། ད་ཁྱོད་ཚོ་གིས་ང་ལ་སྐྱོན་བརྗོད་དེ་འདྲས་སླེབས་དོ། ཨོ་ཁྱོད་ཚོ་གི་study population མི་འབོར་འདི་ར་བོད་པ་གཅིག་པོར་བྱེད་རེད་འདུག་པ་ལབ་ནས་ར། ང་ཚོས་མ་ཤེས་པ་དང་ཧ་མ་གོ་དེ་འདྲས་མ་རེད། ཡིན་ནའི་ང་ཚོ་ལ་ཐབས་ཤེས་ཡོད་མ་རེད། ག་ཅི་ལབ་ན། རོགས་དངུལ་འདི་ཨ་རིའི་རོགས་དངུལ་ཡིན་ཙང་ཨ་རིའི་རོགས་དངུལ་འདི་ལ་ཡིན་གཅིག་མིན་གཅིག་རང་བཙན་ལ་ལག་དེབ་ཡོད་རྒྱུ་ར། beneficiary ཕ་གིའི་ཁེ་ཕན་རག་ས་འདི་བོད་མི་གཅིག་དགོས་དུས་ང་ཚོ་ལ་འདི་གི་ལག་པ་བསྡམས་བཞག་དུས་ཙམ་པ་ང་ཚོ་འདི་བོད་མི་རང་གཅིག་ནི་རེད་མི་ཤེས། དངོས་གནས་བཤད་ན་ཉམས་ཞིབ་ནི་ཡང་ཕོ་མོ་དབྱེ་བ་ཡོད་རྒྱུ་ལོ་ན་གང་བྱུང་མང་བྱུང་མི་སྣ་གང་ལེན་དགོས་ཡ་ད་ཡང་ང་ཚོ་གི་མ་ཤེས་པ་ད་མ་རེད་ལབ་ཞུ་ཡིན་ར། ད་ང་ཚོ་གི་ནོར་བུ་གླིང་ག་རེད། ས་རཱ་རེད། སྨན་རྩིས་ཁང་རེད། ཨ་ནི་བོད་མིའི་སྒྲིག་འཛུགས་ད་རྡ་རམ་ས་ལ་གཡས་གཡོན་གྱི་ཚོགས་པ་ཚང་མ་ལ་ང་ཚོ་ཞིབ་བཤེར་བྱེད་ག་ཕྱིན་བྱས། ཞིབ་བཤེར་ག་ཚོད་མི་ག་ཚོད་ནི་563་ར། ང་རང་ཚོའི་ཕིའི་ཡིག་ཆ་ནང་ལ་བཀོད་བཞག་ཡོད། གལ་སྲིད་ང་ཚོ་ནད་པ་100་ག་དུས་རག་ནས་ང་ཚོ་ཞིབ་བཤེར་འདི་མཚམས་བཞག་གི་ལབ་ར། ཉམས་ཞིབ་ཀྱི་འགྲོ་སྟངས་ཡིན་དུས་ཙམ་པ་ལ། 564་ལ་ང་ཚོ་གི་ད་འདི་GAT7་ལ་ནི་ར་ངོས་འཛིན་འདི་ཕར་ཚུར་ནི་ཕྱི་ཁོ་ཚང་ནད་རྟགས་བདུན་ཞིག་ཡོད། ད་འདི་ཚང་མ་ང་ཚོ་ལ་ཟབ་སྦྱོང་བྱས་ནས་བདུན་ཕྲག་གཅིག་ཟབ་སྦྱོང་བྱས་ནས་ང་ཚོ་དྲི་བ་བཏང་སྟངས་དང་ཚང་མ་ཡང་ཤེས་ཀྱི་ཡོད་བསམ་ཙང་འོ་ད་རེད། ད་འདི་ཁྲག་བརྟག་དཔྱད་བྱེད་ཡས་ནི་མི་འདུག་ཨ་ནི་གློག་པར་རྒྱག་ཡས་ནི་མི་འདུག་ད་འདི་subjective རེད་ལབ་ནས་འདི་གསུང་མཁན་དེ་འདྲ་ཡོད་ར། ད་འདི་ད་ཁྱོད་རང་ཚོ་ཡི་ག་བྲིས་བྲིས་དེ་འདྲ་ད་ཅི་ནི་རང་བྱེད་ཡོད་མ་རེད། ང་ཉམས་ཞིབ་སྡེ་ཚན་ནང་ལོགས་ལ་ང་རང་ཚོ་གི་ལས་བྱེད་ཡིན་ནའི་རེད། སྨན་པ་སུ་སླེབས་ནའི་དང་ཤོས་རང་བཟང་སྤྱོད་ཀྱི་ཐོག་ནས་དེ་འདྲའི་རྩ་བ་ཉིད་ནས་མ་བྱེད་ཞུ་ཡོད་ར། ག་རེ་ཡིན་པ་འདི་གྲུབ་འབྲས་སྟོན་དགོས་རེད། ག་ཅི་ནས་ལབ་ན། གྲུབ་འབྲས་དེ་ལ་ལྟ་ནས་ཨ་ནི་རྒྱལ་ཁབ་ཅིག་གི་འཕྲོད་བསྟེན་གྱི་སྲིད་ཇུས་ཡིན་ནའི་སྲིད་ཇུས་རེད། སྨན་པ་མང་པོ་ཅིག་གིས་དེ་ལ་ལྟ་ནས་སྨན་བཅོས་བྱེད་ཀྱི་ཡོད་ཙང་ད་ཁྱོད་རང་གིས་བཟང་སྤྱོད་དང་ལྡན་པའི་ལས་ཀ་མ་བྱེད་ན་ད་འདི་ཏག་ཏག་བསྡད་ཀྱི་མེད་ཙང་འདི་ནང་ལོགས་ལ་ཅི་ནས་རང་མེད། ང་ཚོ་ཨེམ་སི་ལ་མི་སྒེར་ལ་དཔྱད་འབྲས་ཀྱི་དབྱེ་ཞིབ་བྱེད་ག་འགྲོ་དུས་ཙམ་པ་ལ་you people are very sincere ལབ་ཁོ་རང་གིས་དཔེ་བསྔགས་བརྗོད་བྱེད་ཀྱི་རེད། ག་ཅི་ན་ན། ནམ་རྒྱུན་ནི་ཁོ་རང་ཚོ་སྨན་བཟོ་གྲྭ་ཆེན་པོ་དང་དེ་ཚོ་གིས་པི་བེ་ལུ་ཁ་སང་གསུང་ཡས་འདི་ར་significant མེད་ནའི་བཟོས་དང་དེ་འདྲའི་ཡར་མར་སྤོ་སྤྱོད་བྱེད་ཀྱི་ཡོད་ཙང་ང་ཚོ་གིས་ཚེག་གཅིག་གི་རྩ་བ་ཉིད་ནས་རང་ཚེག་གཅིག་གི་ཚད་གཞི་ལོངས་ཀྱི་མེད་ནའི་ད་མ་ལོངས་པ་རང་མེད་ཤི་སྤུས་ཚད་དང་ལྡན་པ་ཡིན་ལབ་ནས་ཞུ་ཡས་ཡིན་ར། ད་འདི་GAT7་འདི་ལྟ་ནི་ར་ཨ་ནི་8་ལས་མང་ང་ཡིན་ན་ང་ཚོ་གིས་ད་འདི་ནད་གཞི་འདི་ཡོད་པར་ཁུངས་གཏུགས་བརྩིས་ནས་ད་འདི་འདྲས་ཀྱི་ནད་གཞི་ཡོད་པ་དངངས་འཚབ་ཅིག་ནད་གཞི་ཡོད་པ་ནད་པ་100་ཞིག་བདམས་ར། ནད་པ་100་འདི་ངེས་མེད་དབྱེ་གསལ་ཡིན་ཙང་ཨ་ནི་control ལབ་དུས་མཚུངས་བསྡུར་ནང་ལ་ནད་པ་50། ཨ་ནི་སྨན་བཅོས་ཀྱི་སྡེ་ནང་ལོགས་ལ་ནད་པ་50་ལ་ནི་ནད་པ་100་ལ་དེ་ང་ཚོ་གི་སྨན་བཅོས་བྱེད་ཡོད་ལབ་ནི་ར། ཨ་ནི་དེ་གི་ད་དངོས་གནས་ཁོ་རང་གྲུབ་འབྲས་སྟོན་དུས་ཙམ་པ་ནད་པ་50་ལ་སྨན་བཏང་མེད་དུས་ཕར་ཕྱོགས་ཀྱི་གྲུབ་འབྲས་ག་རེ་ཐོན་རྒྱུ་དེ་ད་དངོས་གནས་ཁོ་རང་བོད་སྨན་གྱི་གྲུབ་འབྲས་ཐོན་རྒྱུ་ཅིག་ཡིན་ཙང་དེ་གི་སྡོམ་དེ་གས་ག་ལ་གང་འཚམ་གྱི་གསལ་པོ་ཅིག་རྒྱག་ཡ་ཡོད་རེད་ལབ་ནས་ཞུ་ཡ་ཡིན་ར། ད་དེའི་ནང་ལོགས་ལ་ཉམས་ཞིབ་ནང་ལ་གང་བྱུང་མང་བྱུང་བཅུག་ཡ་མེད་ལ། ད་བརྟག་དཔྱད་སྨན་པ་ཚོས་སྨན་བཅོས་ག་རེ་བྱས་པ་ནང་བཞིན་མེད་པ་ཁ་ཆེ་ན་དེའི་གྲུབ་འབྲས་ལ་སྐྱོན་རྒྱག་གི་ཡོད་ཙང་ད་ཚུད་པའི་གི་ཆ་རྐྱེན་དེ་ཚོ་ག་རེ་ག་རེ་ལབ་ན་ཨ་ནི་ལོ་ན་འདྲ་བོ་ཅིག་ར་18་ནས་70་བར་དུ་ལ་ཡིན་པ་བྱས་ར། ཕོ་མོ་དབྱེར་མེད་རེད། ད་ཡིན་གཅིག་མིན་གཅིག་བོད་པ་ཡིན་གཅིག་མིན་གཅིག་དགོས་རེད་ར། ད་ཡིན་ནའི་ང་ཚོ་གི་བསྟན་འཛིན་དང་སྒྲོལ་མ་དང་དེ་འདྲ་ཡོད་རྒྱུ་ད་ང་རང་ཚོ་གི་ཧི་མ་ལ་ཡ་གི་ནང་ལོགས་ལ་མཚན་དེ་ཚོ་འདྲ་བོ་འདྲ་བོ་ཡོད་ཙང་དེ་འདྲ་ཡང་དགོན་སྡེ་ཁག་དང་སློབ་གྲྭ་ནས་དེ་འདྲ་བཅུག་བཞག་ཡོད་ལབ་ནས་ཞུ་ཡ་ཡིན་ར། ད་དངངས་འཚབ་གཅིག་གི་ད་གིན་ང་ཚོ་GAT7་གི་ཚད་གཞི་ཞིག་ཡོད་ར། ནད་རྟགས་བདུན་ཅིག་ཡོད་རེད། དེ་གི་ཚད་གཞི་དེ་8་ལས་མང་ང་ཡིན་ན་དངངས་འཚབ་ཅིག་ན་ཚ་ཡོད་དུས་དེ་འདྲས་ཡོད་རྒྱུ་ཡིན་གཅིག་མིན་གཅིག་དགོས་ཡ་རེད་བ། འོ་དེ་འདྲས་ཆགས་ཡོད་རེད། ད་མི་ཚུད་པའི་གི་འདི་ག་རེ་ཆ་རྐྱེན་འདི་ག་རེ་ལབ་ན། ཨ་ནི་ཉམས་ཞིབ་འདི་ལ་ཞུགས་འདོད་ཀྱི་བློ་མེད་པ། དངོས་གནས་བྱས་ན་ད་ང་ཚོ་སྔོན་ནས་ཞུས་ཡོད་ར། འདི་ཏོག་ཙམ་ཅིག་དཀའ་ངལ་འཕྲད་འདུག་ད་ཁོང་ཚོ་རྒྱན་རྒྱག་ཚར་དུས་ཙམ་པ་ལ་ཨ་ནི་སྨན་མ་ཟ་ཡའི་སྡེ་ཚན་ལ་སླེབས་དུས་ཁོང་ཚོ་ཕྱིར་འཐེན་བྱེད་ཡས་དེ་འདྲ་ཅིག་ཡོད། སྔོན་ནས་ཁོ་རང་ད་སྨན་ཟ་མཁན་ནང་ལ་འཁེལ་གྱི་རེད་བསམ་ནས་རེ་བ་ཅིག་བྱེད། འགྲིག་གི་རེད་འགྲིག་གི་རེད། སྨན་ཟ་མཁན་ནང་ལ་འཁེལ་གྱི་མ་ད་ཅིག་ཟེར་ན་འདི་ནང་འཁེལ་གྱི་ལབ་དུས་མོས་མཐུན་ཡོད་པས་ལབ་དུས་ཡོད་གསུངས་ར། མཇུག་མ་ད་དངོས་གནས་ཁོ་རང་འདི་གློག་ཀླད་ནང་ལ་བཅུག་ནས་randomization བྱས་ནས་ར། ཁོ་རང་སྨན་མ་ཟ་མཁན་སྡེ་ཚན་ལ་འཁེལ་དུས་འདི་འདྲས་མ་ཡོང་བས་དེ་འདྲས་བྱས་ནས་ཡང་དེ་ནང་ལ་ཕྱིར་འཐེན་བྱེད་མཁན་མང་པོ་ཡོང་གི་འདུག་ར། འོ་བྱས་ནས་ད་ཁོ་རང་མོས་མཐུན་མེད་ན་སོ་སོ་རང་མོས་ར། འདི་ལ་ཨུ་ཚུགས་རྒྱག་ཡ་མེད་དུས་ཉམས་ཞིབ་ལ་དེ་འདྲས་ཅིག་ཨ་ནི་ང་ཚོ་ གི་འདི་ནང་ལོགས་ལ་འདི་ག་རེ་ཚུད་ཀྱི་མེད་དྲན་ཞུ་ཡིན། ད་དངངས་འཚབ་ཅིག་ན་ཚ་གི་འདི་ཚད་འཇལ་གྱི་ཚད་གཞི་ཞུ་ར་འོང་དེ་གའི་8་ལས་ཉུང་བ་ཡིན་ན་ཁོ་དངངས་འཚབ་ཅིག་ན་ཚ་མེད་པ་ཅིག་ལ་ངོས་འཛིན་བྱས་ནས་འདི་ཚོ་གི་མ་ཚུད་ཡས་དེ་འདྲ་གི་ར་ཁ་ཤས་ཨུ་ཚུགས་རྒྱག་ནས་ལབ་ཀྱི་འདུག་ར། ང་ཚོ་ལ་བཅུག་རོགས་ཞེས་ད་འདི་ཆ་རྐྱེན་ཚང་གི་མེད་ཙང་། སྦྲུམ་མ་འདི་ད་བཟང་སྤྱོད་ཀྱི་ཐོག་ནས་རེད། ག་ཅི་ན་ང་ཚོ་ཉམས་ཞིབ་འགྲོ་དུས་ཙམ་པ་ལ་སྨན་རྩིས་ཁང་ལ་བཟང་སྤྱོད་ཀྱི་ཚོགས་ཆུང་ཡོད། ཨེ་ཐི་ཀལ་ཀ་མི་ཊི་ལབ་དུས་ཙམ་པ་ཁོང་ཚོ་བརྒྱུད་ནས་འགྲོ་དགོས་དུས་དེ་འདྲ་ཡང་ཆོག་མཆན་མ་ཐོབ་པའི་ཉེན་ཁ་ཡོད་ཙང་ད་འདི་ད་ཉམས་ཞིབ་སྤྱི་ཡོངས་ལ་རེད། སྦྲུམ་མ་དང་ལྷག་པར་དུ་ནུ་ཞོ་སྦྱིན་མཁན་དེ་ཚོ་ཡིན་ན་ཕྱི་ལུགས་སྨན་ཡིན་ན། དེ་ཚོ་རང་བཞག་དགོས་དུས་ཨ་ནི་ཆ་རྐྱེན་གཅིག་འདི་རེད་ར། གཅིག་ཡང་འབྲས་ནད་དང་དེ་འདྲའི་ན་ཚ་གཞི་གཅིག་པོ་ཡོད་དུས་ད་ཡང་ང་ཚོ་འཇམ་དཔྱད་བྱེད་དགོས་ཡ་དང་ཡར་མར་འགྲིམ་འགྲུལ་བྱེད་དགོས་ཡ་དང་ན་ཚ་ཁོ་རང་ལ་སྨན་བཅོས་མང་པོ་བྱེད་དགོས་དུས་ཨ་ནི་གཅིག་ག་རེ་ང་ཚོ་གི་དེ་ཚོ་བཅུག་མེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་དྲན་མེད་ཟེར་ནས་ཧའི་པོ་ཐའི་རོ་ཌི་ཡོད་རྒྱུ་དང་དེ་ཁྲག་རླུང་སྟོད་འཚངས་ཀྱི་ན་ཚ་ཡོད་པ་ཡིན་ན། ཡང་དེ་འདྲས་ཀྱི་ཡང་རླུང་གི་རྟགས་མང་པོ་སྟོན་གྱི་འདུག་སེམས་འཚབ་ཀྱི་རྟགས་དེ་འདྲས་མང་པོ་ཡོད་དུས་ཡང་འདི་ནོར་ཡས་དང་འཁྲུལ་ཡས་ཀྱི་ཉེན་ཁ་མང་པོ་ཡོད་དུས་དེ་ཚོ་ང་ཚོ་གི་དེ་བྱེད་མེད་ལབ་ནས་ཞུ་ཡ་ཡིན་ར། དེ་ཚོ་བཅུག་མེད། དེ་ཡིན་ན་ཡང་ང་ཚོ་གི་རྐང་བཙུགས་ནས་ཁོ་རང་ཚོ་དེ་འདྲས་བརྟག་དཔྱད་བྱེད་ནས་འདུག་མི་འདུག་མི་ཤེས། ཡང་ང་ཚོ་གི་བརྟག་དཔྱད་བྱས་དང་དེ་འདྲས་བྱུང་མ་སོང་། ཡིན་ནའི་ཞིབ་བཤེར་བྱེད་དུས་ཙམ་པ་ལ་ང་ཚོ་གི་ཁྲག་རླུང་སྟོད་འཚངས་དེ་ན་ཚ་དེ་འདུག་གས་མི་འདུག་གས་ང་ཚོ་གི་ཞིབ་བཤེར་བྱེད་དུས་ཙམ་པ་ལ་འོ་དེ་འདྲ་རང་བྱས་བཞག་ཡོད་ར། ད་རིག་ཚོད་མ་ཟིན་པ་དང་སྨྱོ་རྫས་ཁོང་ཚོ་ལ་ང་ཚོས་ཀྱི་མཐོང་ཆུང་དང་བརྙས་བཅོས་དེ་འདྲ་མ་རེད། ཉམས་ཞིབ་འགྲོ་སྟངས་བྱས་ནས་ཁོང་ཚོ་ཀོན་སན་སྤྲད་དུས་མོས་མཐུན་གྱི་ཡིག་ཆ་ལ་མཚན་རྟགས་རྒྱག་དགོས་དུས་དེ་འདྲའི་རིག་པ་གསལ་གསལ་ཅིག་དགོས་ཡོད་དུས་ལྷག་པར་དུ་དེ་ཚོ་གི་ཅིག་རྟགས་དེ་ཚོ་ར་འདྲ་བོ་འདྲ་བོ་དང་ང་ཚོ་རླུང་གི་རྟགས་དང་དེ་འདྲའི་འདྲ་བོ་ཡོད་དུས་དེ་ཚོ་ང་ཚོ་གི་བཅུག་མེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཡང་སེམས་ཁམས་ཀྱི་ནད་གཞིའི་ཆེད་དུ་ལ་ཡང་ཕྱི་ལུགས་ཀྱི་གསོ་སྨན་དེ་འདྲའི་མཆོད་མཁན་དེ་འདྲའི་ཡིན་པ་ཡིན་ནའི་ང་ཚོ་འདི་ནང་ལོགས་ལ་བཅུག་མེད་ར། ད་འདི་ངེས་ནས་ནས་རླུང་སྨན་ཏོག་ཙམ་ཏོག་ཙམ་ང་ཚོ་བོད་སྨན་གྱི་མཆོད་མཁན་དེ་འདྲའི་འདུག་ད་འདི་ཚོ་ཁ་ཤས་ཤིག་ང་ཚོ་བླུགས་བཞག་གང་ཅི་ན་ཁོང་ཚོ་གི་འཇམ་དཔྱད་བྱེད་མིན་ད། ང་ཚོ་གི་ད་ལོའི་དམིགས་ཡུལ་གཙོ་བོ་འདི་འཇམ་དཔྱད་དང་ང་ཚོ་ཁོག་སྨན་མཉམ་དུ་བཏང་ནས་ཀྱི་ནུས་པ་ག་རེ་རེད་འདུག་ལྟ་ཡ་ཆེད་དུ་ང་ཚོ་འདི་འདྲའི་ཁ་ཤས་ཤིག་ད་བླུགས་བཞག་ཡོད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཉམས་ཞིབ་ནང་མཉམ་ཞུགས་ར་བྱས་ལ་ཁ་ཤས་སྟོབས་ཞན་པོ་སྤེལ་དང་ཡང་ང་ཚོ་གི་ལུམས་དང་དེ་ཚོ་གི་རུང་མ་རུང་དེ་འདྲའི་འདུག་བ། དེ་འདྲའི་གི་ཡང་མ་འཁྱོག་ཡ་དང་དེ་འདྲའི་བྱེད་མ་ཐུབ་ཡ་དང་ལྷག་པར་དུ་འགྲིམ་འགྲུལ་བྱེད་དགོས་དུས་འགྲིམ་འགྲུལ་བྱེད་མ་ཐུབ་མཁན་དེ་ཚོ་ང་ཚོ་འདི་ནང་ལ་དབྱེ་འབྱེད་མ་ཡིན་པ་ཉམས་ཞིབ་ལ་དོ་ཕོག་འགྲོ་གི་ཡོད་ཙང་ཨ་ནི་བཅུག་མེད་ལབ་ནས་ཞུ་ཡ་ཡིན་ར། ད་ཉམས་ཞིབ་ཀྱི་སྨན་དང་སྨན་བཅོས་ཀྱི་སྐོར་ཞུས་ར། འོ་འདི་ད་འདི་ང་ཚོ་ཐོག་མར་ཉམས་ཞིབ་ཀྱི་འདི་སྒྲོམ་གཞི་བཏིང་དུས་ཙམ་པ་ལ་ར། ད་འདིའི་ཟུང་འབྲེལ་འདི་བོད་མིའི་སྒྲིག་འཛུགས་བདེ་ལེགས་སྨན་ཁང་སྨན་རྩིས་ཁང་ཨ་འདི་ཨེམ་ཧར་ཊི་ལབ་ནས་ད་ཀེ་ར་ལ་ལ་སེམས་ཁམས་འཕྲོད་བསྟེན་གྱི་ཁོ་རང་ཚོ་གི་NGO་ཅིག་འདུག་བ། ཆེན་པོ་དཔེ་འདུག་བ། དེ་ཚོ་དང་སང་ག་ཁོང་ཚོ་ཡོད། ཨ་ནི་འོ་དེ་དུས་ཙམ་པ་ལ་ཁོང་ཚོ་གིས་གསུང་གི་འདུག་ད་སྨན་གཅིག་རང་ལ་སྨན་བཅོས་ལྟ་དགོས་རེད། ཁ་ཤས་ནས་སྨན་གཅིག་ལ་མ་བལྟ་ན་ད་དེ་འདྲའི་ཨ་ནི་ག་འདྲའི་ཧ་གོ་གི་རེད། སྨན་ག་འདྲའི་གི་ཕན་གྱི་འདུག་ར། འོ་དེ་ལ་ད་ང་ཚོ་གི་ཨུ་ཚུགས་རང་རྒྱག་མི་ར། ང་དཔང་པོ་ཨེམ་ཆི་མཚམས་གཅོད་ལགས་ཡོད། ཨེམ་ཆི་མཚམས་གཅོད་ལགས་དེ་དུས་བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་གི་ཡོད་ཙང་དེ་གི་འབྲེལ་མཐུད་པ་གཙོ་བོ་ཅིག་ཨེམ་ཆི་ལགས་ཆགས་ཀྱི་ཡོད་ཙང་ད་ཁོ་རང་ཚོ་མཉམ་དུ་ད་དེ་གསོ་བ་རིག་པའི་གི་ཅིག་ག་རེ་ཉམས་ཞིབ་ཅིག་ཆགས་ཀྱི་མི་འདུག་ཟེར་བ། ད་ལྟ་རྒྱ་གར་ཚན་རིག་ཅན་ནས་འདུག་བ། ཁོང་ཚོ་གིས་སྔོན་མ་སྔོན་མ་ཁྲག་ཤེད་ཀྱི་སྨན་ཅིག་ཡག་པོ་ཕན། ད་འདི་ཕྱི་ལུགས་ཀྱི་སྨན་གྱི་བཟོ་གྲྭ་དེ་འདྲས་ཀྱིས་ཧ་གོ་ནས་འདི་གི་ད་ཨེགས་ཊེག་འདི་སྙིང་ཁུ་དེ་ཚུར་བཏོན་ནས་ཁོང་ཚོ་གིས་འདི་མར་ཁྲོམ་ར་ལ་ཅིག་བཏོན་དུས་འདི་གི་ཟུར་ཕོགས་དེ་ཧང་སང་ཡ་བྱུང་ནས་ད་དེ་འདྲས་མཚམས་འཇོག་དགོས། འདི་གི་བེད་སྤྱོད་འདི་ཁོང་ཚོས་པེ་ཊན་བྱས་ཁོང་ཚོ་གིས་བེད་སྤྱོད་བཏང་གི་འདུག་ད་ལིབ་52་དེ་ཚོ་རྒྱ་གར་ཚན་རིག་ཅན་གྱི་སྨན་པ་ཚོ་གིས་བཏང་ཡ་ཡོད་མ་རེད། ཕྱི་ལུགས་ཀྱི་རང་ནང་ལ་པེ་ཊན་ཡོད་ཙང་། བྱས་ཙང་ང་རང་ཚོ་གི་ཉམས་ཞིབ་ཞིག་ཡོད་དེ། ང་རང་ཚོ་རང་གི་ཆེད་ལས་པ་ཚོ་ང་རང་ཚོ་གི་སྨན་པ་དང་ང་རང་ཚོ་གི་ནད་པའི་བེད་སྤྱོད་རང་བཏང་དགོས་དུས་དེ་གསོ་བ་རིག་པའི་གི་ཉམས་ཞིབ་ཆགས་ཀྱི་མི་འདུག་ཟེར་བ། ང་ཚོ་གླེང་སློང་མང་པོ་བྱུང་ནས་མཐའ་མའི་ཐག་གཅོད་ད་ང་ཚོ་ཁ་ཅིག་རང་ལ་གནས། མཚམས་མཚམས་ང་རང་ཚོ་འདི་སྒང་ལ་ང་རང་ཚོ་ཆེད་ལས་པ་ཡིན་བསམ་ནས་ཡང་མཚམས་མཚམས་འདི་གི་ཤུགས་ཆེན་པོ་བྱས་ནས་ལངས་ཡ་དང་ཡང་ད་འདི་ཞེན་ཁོག་སྟོང་པ་འདི་མ་བྱས་ནས་རྒྱུ་མཚན་བཤད་འོ། ད་ཁོང་ཚོ་ལ་ང་ཚོ་གི་བོད་སྨན་གྱི་སྨན་བཅོས་བྱེད་བྱེད་རང་གི་ལྟ་གྲུབ་ཆོས་བཅུ་དང་། བྱས་ཙང་ང་ཚོ་གི་འདི་ནང་ལོགས་ལ་སྨན་གདམ་ག་དེ་འདྲ་ཅིག་བྱས་མེད་རེད། ཡིན་ནའི་ངེད་ཀྱི་སྨན་ག་རེ་མང་ང་བཏང་དགོས་འདུག་འོ་དེ་སྟོན་ཡོད་རེད། ཡང་མཇུག་མ་ད་འདི་དང་པོ་ང་ཚོ་གི་དམིགས་ཡུལ་འདི་ག་རེ། བོད་སྨན་གྱི་དངངས་འཚབ་ཅིག་ནད་ལ་ཕན་གྱི་འདུག་མི་འདུག་ལྟ་ཡ་ར། བོད་སྨན་ག་རེ་གིས་ཕན་གྱི་འདུག་མི་འདུག་ལྟ་ཡ་འདི་མ་ར། དང་པོ་གཞི་རྒྱ་ཆེ་དེ་ལ་འགྲོ། ཨ་ནི་ཚུར་ཡང་སྐུ་སྨན་ད་ཡོད་ར། ད་ག་རེ་གིས་ཕན་གྱི་འདུག་འོང་ཕྱིན་ནས་ང་ཚོ་གི་ཆོས་བཅུ་ལ་གཞི་བཞག་ནས་ར། སྨན་པ་བརྟག་དཔྱད་སྨན་པ་ཚོ་ལ་བཏང་དུས་ཙམ་པ་ན་ཁོ་རང་ཚོ་གི་རྩ་དང་ཆུ་དང་ར་ནམ་རྒྱུན་ཏ་རིག་བྲིས་པ་གི་བེད་སྤྱོད་བྱས་ནས་ག་རེ་བཏང་དགོས་འདུག་བཏང་རེད་མེད་ཤི། ཡང་འདིའི་ནང་ལོགས་ལ་ཅིག་སྨན་གསར་བཟོ་བྱས་དང་ཡང་སྨན་ཁ་ཤས་ཅིག་བྱེ་བྲག་ཚུར་སི་པེ་སི་ཕའི་བྱས་དེ་འདྲ་ཅིག་བྱས་མེད་ལབ་ནས་ཞུ་ཡ་ཡིན་ར། ད་ང་ཚོ་གི་ཁོག་སྨན་བཏང་ཡ་དེ་ཚོ་ཚང་མ་གསར་བཟོ་མ་ཡིན་པ་སྨན་རྩིས་ཁང་ལ་ག་རེ་ཡོད་པ་དེ་ང་ཚོ་དེ་ག་རེ་སྨན་བཅོས་ཁང་ནས་བཟོ་སྐྲུན་ཡང་ཉམས་ཞིབ་དེ་རང་གི་ཆེད་དུ་བཟོ་སྐྲུན་དེ་འདྲ་ཅིག་མ་རེད། ནམ་རྒྱུན་ང་རང་ཚོ་གི་ རླུང་སྨན་ག་རེ་གཏང་རྒྱུ་ཡོད་ནའི་རེད། ད་ག་རེ་ཆོས་ཕྱོགས་ལ་གཞིགས་ནས་སྨན་བཅོས་ག་འདྲས་དངངས་འཚབ་ཅིག་ནད་ལ་སྨན་བཅོས་ག་རེ་གནང་རྒྱུ་ཡོད་པ་གཞི་བཟུང་ད་ག་རང་ལྟ་ནས་ང་རང་ཚོ་གི་ཅིག་བྱེད་མི་ཤེས། འདི་ནང་ལོགས་ཐོལ་པའི་དེ་འདྲས་ཆོས་མ་རེད། ད་འདི་ནང་ལོགས་ལ། གསོ་རིག་སྨན་དཔྱད་ཡོད་རེད། རླུང་རྩ། སྙིང་ཆ། སྙིང་གི་སྨན་ཆ། ད་ལྟ་རླུང་གི་སྨན་ཆ་འདི་ད་ཧང་སང་ཡང་ཡག་པོ་འདུག་འདི་འདྲས་ཨ་ནི་བྱུག་སྣུམ། བདུད་རྩི་ལྔ་ལུམས། ཛ་ཏི་བདུག་པ། བདུག་སྣུམ་འདི་ཚོ་ཚང་མ་ང་ཚོ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྔོ་སྦྱོར་སྡེ་ཚན་ནས་འདི་འདྲས་བཟོ་བཅོས་གནང་རེད། འདི་ཚོ་ང་ཚོ་བེད་སྤྱོད་འདི་ནམ་རྒྱུན་བཟོ་སྐྲུན་ནད་པ་སྤྱི་ཡོངས་ལ་ག་རེ་གནང་རྒྱུ་ཡོད་པ་དེ་མི་ཤེས། ཡང་འདིའི་ཆེད་དུ་གསར་བཟོ་དེ་འདྲས་ད་ཅི་ནས་རང་བྱུང་ཡོད་མ། ད་པ་རུ་ཅིག་ལ་བདུད་རྩི་ལྔ་ལུམས་འདི་རྫོགས་ནས་ཁོང་ཚོ་ལ་སྐུ་ཅིག་བཟོ་རོགས་བྱེད་ད་ལབ་ཡ་འདི་ཆགས་སོང་མེད་ཤེས། ཡང་གསར་བཟོ་དང་དེ་འདྲས་འདི་རང་ཆེད་དུ་བཟོ་རྒྱུ་དེ་འདྲས་རྩ་བ་ཉིད་ནས་མ་རེད་ལབ་ནས་ཞུ་ཡིན། ད་སྨན་བཅོས་ཀྱི་དུས་ཡུན་འདི་ནད་པ་གཅིག་ལ་ཟླ་བ་3་རེད་ར། ང་ཚོ་ཟླ་བ་3་གྱི་རྒྱུ་མཚན་འདི་ག་རེ་ལབ་ན། ང་རང་ཚོ་ལ་ནད་པ་འདི་འདྲས་རང་སླེབས་འདུག་ད་ང་ཚོ་ནད་པ་མང་པོ་ད་ལྟ་གི་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་ན་ཚ་འདི་ལ་ཅིག་ག་རེ་སྨན་བཅོས་ཡོད་རེད་ཡོད་མ་རེད་ར། དང་པོ་ང་རང་ཚོ་བོད་རིགས་ཡིན་ནའི་དེང་སང་རང་འདི་ག་རང་དྲིས་ད། དེ་ལ་ཉམས་ཞིབ་ཡོད་རེད་ཡོད་མ་རེད། ཨ་ནི་ཡོད་ན་ར་འདི་ཟླ་བ་ག་ཚོད་ཞིག་འགོར་གྱི་རེད། ཨ་ནི་རིན་པ་ག་ཚོད་ཞིག་ལེན་གྱི་རེད། འོ་འདི་གསུངས་རོགས། ད་ང་ཚོ་འདི་ལ་གོ་བསྡུར་མང་པོ་བྱས་ཡིན། བརྟག་དཔྱད་སྨན་པ་ཚོ་རེད། ལྷག་པར་དུ་འཇམ་དཔྱད་ནང་ལོགས་ལ་ལོ་མང་པོ་ཕྱག་ལས་གནང་རྒྱུ་ཁོ་རང་ཚོ་ལ་ད་འདི་རླུང་གི་ན་ཚ་ལ་ཨ་ནི་ག་རེ་ཡག་ག་ཡོད་མེད་དུས་ཚོད་ག་ཚོད་ཡོད་རེད། ད་འདི་ཧའི་པོ་ཐེ་སིས་ལ་ནི་སྔོན་དཔག་བྱས་བྱས་ང་ཚོ་གི་ཟླ་བ་3་བཞག་ད། ང་ཚོ་གི་ཞུ་ཞུ་ཏག་ཏག་ད་ལྟ་བར་དུ་ཉམས་ཞིབ་མེད་དུས་ཙམ་པ་ཟླ་བ་3་བཞག་ཟླ་བ་3་བཞག་ནས་ཡིན་ནའི་ཟླ་བ་གཅིག་གཅིག་ལ་བརྟག་དཔྱད་བྱེད། ག་ཅི་ལབ་ན་ཨ་ནི་ང་ཚོ་དེ་ནས་ཁ་གྲག་ཡོང་གི་ར། གཅིག་ཟེར་ན་ཟླ་བ་1་ལ་ཕན་སྲིད་ཀྱི་རེད། གཅིག་ཟེར་ན་ཟླ་བ་2་པ་ལ་ཕན་སྲིད་ཀྱི་རེད། ཟླ་བ་3་པ་ལ། ད་ཟླ་བ་3་པ་ལ་ད་གཉེན་ནི་ཁོ་རང་སྔོན་དཔག་བྱས་ནས་ར་ད་ཕན་ཚོད་རེད་ལབ་ནས་དེ་འདྲས་ཀྱི་བྱེད་དུས་ཙམ་པ་ང་ཚོ་གི་སྨན་འདི་ཟླ་བ་3་རིང་ང་མཆོད་རེད། དེ་ཡིན་ནའི་ང་ཚོ་གི་བྱུག་པ་འདི་བསྐུ་མཉེ་འདི་ཐེངས་11། ཨ་ནི་ལུམས་འདི་ཐེངས་8། འདི་ག་འདྲས་སེ་རེད་ལབ་ན། ཟླ་བ་སྔོན་གྱི་ཟླ་བ་2་འདི་ལ་ཟླ་བ་3་གྱི་སྨན་བཅོས་ཡིན་ཙང་སྔོན་གྱི་ཟླ་བ་2་ཞུས་ར། འདི་ལ་བདུན་ཕྲག་གཅིག་ལ་ལུམས་གཅིག་དང་ཨ་ནི་བྱུག་པ་གཅིག་ད་འདི་མཉམ་དུ་རང་བྱེད་ཡོད་ད་ར། བྱུག་པ་གཅིག་བྱས། འདི་ནས་རྗེས་མའི་གི་ཟླ་བ་ད་ཟླ་བ་3་པ་འདི་ལ་ང་ཚོ་གི་ལུམས་འདི་མཚམས་བཞག་ཨ་ནི་བྱུག་པ་དེ་གཅིག་པོ་བྱུག་ད་འདི་གཉིས་ནི་ཁོ་རང་གཏན་འབེབས་བཟོས་བཞག་ད་ང་ཚོ་གོ་བསྡུར་བྱས་ནས་ད་ཆེད་ལས་པ་མཉམ་དུ་བརྟག་དཔྱད་སྨན་པ་མཉམ་དུ་བྱེད་དུས་ཙམ་པ་ལ་འདི་འདྲས་བྱས་ནས་ཨ་ནི་སྨན་ཁོག་སྨན་འདི་ཟླ་བ་3་མཆོད། བྱུག་པ་འདི་ཟླ་བ་3། ཨ་ནི་མཐའ་མའི་གི་ཟླ་བ་3་དེ་ལ་ཡང་ང་ཚོའི་གི་སྔོན་ནི་ཟླ་བ་2་དེ་ལ་བདུན་ཕྲག་གཅིག་ལ་རེད་བ། ཨ་ནི་མཐའ་མའི་གི་ཟླ་བ་3་པ་དེ་ལ་ཉི་མ་10་10་ལ་སྣུམ་11་གཅིག་ར་བསྐུ་མཉེ་གཅིག་མིན་ཞིང་ཨ་ནི་ལུམས་དེ་བྱེད་ཡོད་མ་རེད་ལབ་ནས་འོ་དེ་ཞུ་ཡས། སྨན་བཅོས་ཀྱི་སྒྲོམ་གཞི་དེ་ཐོག་མ་ཁོ་རང་ནས་དེ་འདྲས་ར། ད་འདི་གལ་ཆེན་པོ་དཔེ་ར། Data collection ལབ་ནས་ང་ཚོ་གི་དཔྱད་གཞི་གི་གྲངས་ཐོ་དེ་ག་འདྲས་བསྡུ་རུབ་བྱེད་ཡིན་པས་ར། ང་ཚོ་འདོན་སྤེལ་བྱེད་དུས་ཙམ་པ་ལ་འདི་ག་རང་བཀར་གྱི་ར། ད་ང་ཚོ་གི་རིམ་པ་དང་པོ་དེ་ས་དེང་གི་ཞུས་པ་ནང་བཞིན་ང་ཚོ་གི་ས་གནས་ས་གནས་ལ་ཕྱིན་བྱས། ཨ་ནི་ཅིག་ག་རེ་ཕོ་མོ་གི་དབྱེ་བ་ར། འདི་ནང་ལོགས་ལ་ལས་གནས་ག་རེ་བྱེད་ཀྱི་འདུག་ཨ་ནི་ཁྲག་ཤེད་དེ་ང་ཚོ་གི་ཁྲག་རླུང་སྟོད་འཚངས་ཀྱི་ན་ཚ་འདུག་མི་འདུག་ཨ་ནི་དེ་ཧའི་པོ་ཐའི་རོ་ཡིཌ་ལྡན་གྱི་འདུག་ཚུད་མ་ཚུད་ཀྱི་ཆ་རྐྱེན་དེ་ཚོ་ཏག་ཏག་འདུག་མི་འདུག་དེ་འདྲའི་ལྟ། ལྷག་པར་དུ་GAD7་ར་ད་ལྟ་དངངས་འཚབ་ཀྱི་ཚད་འཇལ་ཡས་ཀྱི་ནད་རྟགས་དེ་གས་དེ་འདུག་མི་འདུག་བརྒྱད་ལས་མང་བ་ཡིན་ན་ཨ་ནི་ང་ཚོ་གི་ཡོད་རྒྱུ་དེ་ཨ་ནི་རིམ་པ་གཉིས་པ་དེ་ལ། ངེས་མེད་ཀྱི་དབྱེ་བསལ་བྱས་ནས་ར། ད་ད་རིང་ང་ཚོ་ནོར་བུ་གླིང་ག་ལ་ཕྱིན་རེད། ད་ནོར་བུ་གླིང་ག་ནས་ནད་པ་དངངས་འཚབ་ཅིག་ན་ཚ་ཡོད་རྒྱུ་ར། 10་རག་པ་ཡིན་ན་ང་ཚོ་གི་10་དེ་རེན་ཌོ་མའིཛ་བྱས་ནས་ར། ཨ་ནི་ངེས་མེད་དབྱེ་བསལ་གཉིས་ནི་ཁོ་ར་100་ཞིག་ཡོད་ར། 100་དེ་ང་ཚོ་གི་ངེས་མེད་དབྱེ་བསལ་བྱས་ནས་ཀམ་པུ་ཊར་ནང་ལ་བྱས་ནས་ཨ་ནི་ཨང་གྲངས་བྲིས་ནས་བཞག་ཤག་ཁོ་རང་ཚོ་འཐེན་བྱུང་དེ་ནས་ར། ཨ་ནི་ཡ་གྲངས་ཡིན་པ་ཡིན་ན་ཨ་ནི་སྨན་བཅོས་ཀྱི་སྡེ་ནང་ལ་ཚུད་ཀྱི་ཡོད་རེད། ཆ་གྲངས་ཡིན་པ་ཡིན་ན་སྨན་མ་ཟ་མཁན་སྡེ་ཚན་ལ་རེད། ད་འདི་ཁོ་རང་ཚོ་གཉིས་ནི་རང་ང་ཚོ་གི་འགྲེལ་བཤད་རྒྱག་བཞག་ཡོད་ད་ར། འོ་དེ་གི་འགྲེལ་བཤད་རྒྱག་ནས་དེ་འདྲའི་དབྱེ་བ་ཕྱེ་ནས་སྨན་ཟ་མཁན་གྱི་སྡེ་ཚན་ནང་ལ་ཡོད་ན་ང་ཚོ་གི་འཇམ་དཔྱད་བྱས་ད་འདི་ཚང་མ་འགོ་བཙུགས། སྨན་མ་ཟ་གི་སྡེ་ཚན་ཅིག་ཡོད་ར། འོ་དེ་ལ་ཟས་སྤྱོད་སློབ་སྟོན་བྱེད། དེ་སྨན་བཅོས་བྱེད་ཡོད་མ་རེད་ལབ་ནས་ཞུ་ཡིན། ད་དེ་ནས་ང་ཚོ་གི་ནད་པ་100་དེ་ལ། ཨ་ལེ་ལགས། ད་ངས་མགྱོགས་པོ་མགྱོགས་པོ་ཞུས་ཤིང་ར། འདི་ག་རེ་རིམ་པ་གསུམ་པ་ཞུས་ར། ད་ཁོ་རང་ཚོ་ལ་འདི་ཡོད་པ་ཡིན་ན་ར། ཆུ་དང་ཕྱེད་ཀ་བར་དུ་ར་ཨམ་ཆི་ལ། ལགས། འདི་ག་རེ་རིམ་པ་གསུམ་པ་ཞུས་ར། ཨ་ནི་རིམ་པ་གསུམ་པ་ནང་ལོགས་ལ་ད་འདི་འདྲས་ཀྱི་དབྱེ་བསལ་བྱས་ར། དབྱེ་བསལ་བྱེད་དུས་ཙམ་པ་ལ་ངས་དེང་གི་ཞུས་པ་ནང་བཞིན། འདི་ག་རེ་ཧེ་མེ་ཊོན་གྱི་ཨེན་ཛའི་ཊི་སི་ཀེལ་ཞུས་ར། ད་འདི་མེན་འོ་འདི་ར་ནད་རྟགས་བདུན་ཞུས་ར། འོ་འདི་ད་ཐོག་མ་སྨན་མ་ཟ་མཁན་ནས་ག་ཚོད་ཞིག་འདུག་ཨ་ནི་འཛམ་གླིང་ད་འཕྲོད་བསྟེན་ལྷན་ཁང་གི་སྤུས་ཚད་ཀྱི་འདི་གི་ཐོག་མ་ག་འདྲས་ཞིག་འདུག་ཨ་ནི་སྨན་ཟ་མཁན་དེ་ཚོ་ལ་ད་གཉིས་ནི་གཟུགས་པོ་གི་ནད་རྟགས་དེ་ཚོ་འདུག་གས་མི་འདུག་གས་ར། ཞོ་སྐྱོན་དེ་ཚོ་འདུག་གས་མི་འདུག་གས། རླུང་གི་ནད་རྟགས་དེ་ག་ཚོད་ཞིག་འདུག་མི་འདུག་དེ་ཚོ་ཚང་མ་རྒྱང་ཨ་ནི་རྩ་དང་ཆུ་ལྟ། ཨ་ནི་ང་ཚོ་གི་སྨན་ འདི་བརྟག་དཔྱད་སྨན་པ་ཚོ་འགྲམ་ལ་བཏང་ནས་ར། ཨ་ནི་སྨན་མཆོད་ཡས་དང་ཨ་ནི་འཇམ་དཔྱད་དེ་ཚོ་བསྐུར་བཅུག་བྱས་ད་དེ་ཚོ་ཚང་མ་ཨ་ནི་འགོ་བཙུགས་ཡིན་ལབ་ནས་ཞུ་ཡ་ཡིན་ར། ད་འདི་ངེད་ཀྱིས་ཞེ་དྲག་ཞུ་གི་མེད་ར། ཡིན་ནའི་ངས་འདི་ག་བྱས་ནས་ཞུ་ཡིན་ལབ་ན། སྐབས་རེ་འོང་དེ་འདྲ་ད་ཁྱོད་ཚོ་ཌ་ཊ་ཨེ་ན་ལི་སིས་ག་རེ་བྱེད་རེད། དཔྱད་འབྲས་དབྱེ་ཞིབ་ག་འདྲས་བྱེད་རེད། ཁ་ཅིག་ཅི་ནས་རང་མགོ་མ་ཚོས་རྒྱུ་ཅིག་ཡ་ཐོམ་གེ་འདྲ་བོ་དེ་འདྲས་ཅིག་མཚམས་མཚམས་བསམ་རྒྱུ་ད། ད་འདི་ཁུངས་བཙན་པོ་ཡིན་ཆེད་དུ་ལ་ངས་འོ་དེ་ཞུ་ཡིན་ར། ང་ཚོ་འདི་དེ་གྲངས་ཐོ་རག་རྒྱུ་ཚང་མ་MS Excel ལ་བླུགས། ང་ཚོ་གི་དེའི་མཉེན་ཆས་དེ་བེད་སྤྱོད་བྱེད། ད་ལྟ་ཡིན་ན་ང་ཚོ་ལ་དེ་འདྲའི་པབ་ལིག་ཧེལ་ཐོན་རྒྱུ་གི་ལས་བྱེད་ཅིག་ཡོད་ཙང་ར། ཨ་ནི་ང་ཚོ་གི་དཔྱད་འབྲས་དབྱེ་ཞིབ་དེ་ཚོ་ཚང་མ་ང་ཚོ་གི་སྡེ་ཚན་རང་ལ་བྱེད་ཀྱི་ཡོད་རེད་ར། ཨ་ནི་ཡིན་ན་ཡང་ང་ཚོ་ཆེད་ལས་པ་མཉམ་དུ་གོ་བསྡུར་བྱས་ནས་དེ་འདྲ་བྱེད་ཀྱི་ཡོད། ད་འདིའི་ནང་ལོགས་ལ་ང་ཚོ་གི་ད་ལྟ་P་value ལྟ་ཡ་གི་ཡང་དེ་འདྲའི་བྱེ་བྲག་གི་དེ་ཚོ་བེད་སྤྱོད་བྱས། ཨ་ནི་འདི་སྒང་ལ་P་value དེ་ཡིན་གཅིག་མིན་གཅིག་ཚེག་ཀླད་ཀོར་ལྔ་ཞིག་ཡོད་ར། དེ་ལས་ཉུང་བ་ཡིན་ན་ཉམས་ཞིབ་ཀྱི་ཚད་གཞི་ལོངས། ད་འདི་ང་ཚོ་གི་ར་ག་འདྲའི་ཚད་འོག་ཏུ་ཤེས་དགོས་མ་རེད་ར། ཡིན་ནའི་ང་ཚོ་འདི་དཔྱད་རྩོམ་ཀློག་དུས་ཡིན་གཅིག་མིན་གཅིག་འདི་མཁྱེན་དགོས་ད་ང་ཚོ་གི། ད་འདི་ལས་སླ་བོ་ཞིག་ནི་འགྲེལ་བཤད་འདྲ་བོ་ཞུས་པ་ཡིན་ན་ག་ཞུ་ལབ་ན། འདི་ཀླད་ཀོར་ཚེག་ལྔ་ལབ་དུས་5%ར། 5%རེད། ཨ་ནི་འདི་ག་ལ་5%འདི་ལས་ཉུང་བ་ཡོད་པ་ཡིན་ན། ཨ་ནི་ད་ཁྱོད་རང་གི་95%ད་ཁྱོད་རང་གི་འབྲས་བུ་ཡོད་རྒྱུ་འདི་སྨན་རང་གི་ནུས་པ་རེད་གསུང་ཡ་ཡོད། གོ་བདེ་བོ་ཐོག་ནས་བྱས་ནས་འོང་དེ་རེད་ད། ད་ཁྱོད་ཚོ་དཔྱད་རྩོམ་ག་དུས་ཀློག་ནས་ཡིན་གཅིག་མིན་གཅིག་འདི་P་value འདི་འདི་ག་རེ་ཚེག་ཀླད་ཀོར་ལྔ་ལས་ཉུང་བ་ཡིན་གཅིག་མིན་གཅིག་དགོས་རེད་ལབ་ནས་ཞུ་ཡིན། ད་འདིའི་བརྒྱུད་རིམ་འདི་མ་ཞུས་པ་བྱས་ར། ད་འདི་ནང་ལ་ང་ཚོ་ཕྱིར་འཐེན་བྱེད་མཁན་ར་སྨན་མ་ཟ་མཁན་ནང་ལ་དགུ་ཡོད། སྨན་ཟ་མཁན་ནང་ལོགས་ལ་བརྒྱད་ཡོད་ར། ང་ཚོ་གི་study power ལབ་དུས་ང་ཚོ་ལ་80%ལོངས་ན་འགྲིག་གི་ཡོད་རེད། བྱས་ཙང་80%ཏག་ཏག་ཁོ་རང་ལོངས་ཡོད། ཁ་ཤས་ན་སྨན་མ་ཟ་མཁན་སྡེ་ཚན་དེ་ཚོ་འདི་འདྲའི་སྔོན་ནས་ཉམས་ཞིབ་ནང་ཚུད་ཀྱི་རེད་ན་སོ་སོ་སོ་རྒྱན་རྒྱག་ན་འདི་ནང་ལ་ཚུད་ཀྱི་རེད་བསམ་ར། ད་འདི་ནང་ལ་མེད་དུས་ཨ་ནི་ག་རེ་ཕྱིར་འཐེན་བྱས་དེ་འདྲ་བྱུང་ས། ད་ང་ཚོ་རིག་པ་རྙེད་བྱས་ད་གལ་སྲིད་ཟླ་བ་གསུམ་ཆ་ཚང་ཕྱི་སྨན་མ་ཟ་ནས་བསྡད་ན་མཐའ་མ་དེ་ལ་ཡང་ང་ཚོ་གི་སྐུ་མཉེ་བྱས་ཅིག་ང་རང་ཚོ་སྨན་རྩིས་ཁང་རང་ནས་འགྲོ་གྲོན་བཏང་ནས་དེ་འདྲས་ཀྱི་ཡང་compensation ཅིག་སྤྲད་དུས་ཙམ་པ་ལ་རིམ་པ་གཉིས་པ་ག་དུས་ང་ཚོ་ཡག་པོ་ཞིག་ནས་ཡང་དེ་འདྲས་ནད་པ་བསྡད་ཐུབ་པ་དེ་འདྲས་ཀྱི་བྱུང་སོང་ལབ་ནས་ཞུ་ཡིན། ད་འདི་result འདི་ངས་མཐེ་བོང་ལྗང་གུ་ཞིག་བརྐྱངས་བྱས་ར། དེ་ནས་ཁོ་རང་ཧ་གོ་གི་ཡོད་ཀྱི་རེད། ད་ང་ཚོ་དཔེ་གྲུབ་འབྲས་བཟང་པོ་ཡོད་ལབ་ནས་ཞུ་ཡིན། ད་འདིའི་ནང་ལོགས་ལྟ་ན་མོ་དེ་མང་ང་འགྲོ་ཞིག་འདུག་སྤྱིར་བཏང་ནས་ལྟ་དུས་ཙམ་པ་ལ་བུ་མོ་ལ་མང་ང་བྱས། ཨ་ནི་ཆང་ས་རྒྱག་ན་ཨ་ནི་ཡང་དེ་མང་ང་འགྲོ་ཞིག་འདུག་ད་ལས་ཀ་ཡ་བྱེད་དགོས་དུས་བུ་མོ་ཡིན་ན་ནང་གི་ལས་ཀ་དང་ཕྱི་གི་ལས་ཀ་དང་ཚང་མ་མང་པོ་མཉམ་དུ་བྱེད་དུས་ཙམ་པ་ད་དངངས་འཚབ་ཅིག་ན་ཚ་དེ་མང་ང་འགྲོ་ཞིག་ཡོང་ངེས་འགྲོ། ང་ཚོ་གི་འདི་ནང་ལ་འདུག་ར། ཨ་ནི་ང་ཚོ་ད་འདི་འདི་ཚོ་ཁྱད་པར་མང་པོ་འགྲོ་དུས་ད་ཡང་མཚམས་མཚམས་ཨོ་ད་ལོ་15ལ་མེད་ཤི་ཕན་གྱི་མེད་ས་རེད་ཨེ་འདྲའི་བསམ་ཡས་ཅིག་ཡོད་ར། འོ་དེ་མིན་པ་བྱས་ང་ཚོ་ཉམས་ཞིབ་ནང་ལ་ལོ་ན་དེ་གའི་ཏག་ཏག་ཅིག་ར། ད་ལོ་ན་ཚང་མ་ལ་ཕན་གྱི་འདུག་ལབ་ནས་སྡོམ་རྒྱག་ནས་ཞུས་ནས་དེ་འདྲའི་གི་གནས་ཚུལ་དེ་འདྲའི་འདུག་ལབ་ནས་ཞུས། ད་འདི་གཙོ་བོ་འདི་ང་ཚོ་Hamilton ལབ་ནས་ར་གི་ཚད་གཞི་འཇལ་ཡས་ཅིག་ཡོད་ར། ད་འདི་ནང་ལ་གསལ་དྲགས་ཡོད་རེད། གཟིགས་དང་། འདི་དེ་སྨན་ཟ་མཁན་སྡེ་ཚན་འདི་རེད། འདི་སྨན་མ་ཟ་མཁན་དེ་གི་སྡེ་ཚན་ཅིག་རེད། ད་དེ་ནས་གཟིགས་ན་དང་པོ་སྨན་ཟ་མཁན་གྱི་སྡེ་ཚན་ཅིག་ཡོད་ར། ཐོག་མ་ཐོག་མ་ནད་རྟགས་དེ་22ར། ད་སྤྱི་ཡོངས་ཀྱི་བརྒྱ་ཆ་དེ་རེད། ད་ཕི་ལ་དྲི་བ་14ཡོད་ར། དེ་ད་རྗེས་ནས་ཟླ་བ་གསུམ་རྗེས་ལ་ཅིག་ལྟ་དུས་ཙམ་པ་ལ་8ལ་ཆགས། ད་ཧང་སང་ཡ་གི་ཡག་པོ་ཆགས་འདུག་བ། ད་སྨན་མ་ཟ་མཁན་སྡེ་ཚན་ཅིག་ཡོད་ར། 23དང་ཚེག་7་8རེད་དོ། མར་ལྟ་དུས་ཙམ་པ་ལ་དེ་ཟླ་བ་གསུམ་ག་དུས་འཕར་འདུག་བ། བྱས་ཙང་ཁྱད་པར་གཅིག་ཡར་འཕར་ཡོད་རེད། གཅིག་མར་བས་ཆག་ཡོད་རེད། བྱས་ཙང་བོད་སྨན་གྱི་ཧང་སང་ཡ་གི་ནུས་པ་གཅིག་ད་འདི་ནང་ལོགས་ལ་ག་རེ་ཡོད་ལབ་ན། ཟླ་བ་དང་པོ་ག་དུས་P་value དེ་ཁྱད་པར་འགྲོ་གི་དེ། ཁྱད་པར་འགྲོ་གི་མི་འདུག less than point zero དེ་ག་རེ་ལས་ཚེག་ཀླད་ཀོར་ལྔ་ལས་མང་བ་རེད་ད། བྱས་ཙང་ཟླ་བ་གཅིག་ལ་འཇམ་དཔྱད་བྱས་སྨན་བཏང་ན་ར་ཏོག་ཙམ་ཉམས་ཞིབ་འདི་གི་སྙན་ཐོ་ལྟར་ན་ཕན་གྱི་མི་འདུག་བྱས་ཙང་ཉུང་མཐའ་ལ་ཁྱོད་ཚོ་ཟླ་བ་གཉིས་ད་འཇམ་དཔྱད་དང་སྨན་འདི་མིག་བཙུམ་ནས་མཆོད་གསུང་ཡ་ཞིག་འོང་དེ་གལ་ཆེན་པོ་ཞིག་ག་ཅི་ལབ་ན། ད་འདི་ནང་ལོགས་ལ་ཚེག་ཀླད་ཀོར་ཀླད་ཀོར་ཀླད་ཀོར་1ལབ་དུས་ཙམ་པ་ལ་99དང་ཚེག་ག་ཚོད་རེ་གཅིག་ད་སྨན་གྱིས་ཕན་གྱི་འདུག་ལབ་ནས་དེ་འདྲས་ཀྱི་སྡོམ་རྒྱག་ཐུབ་འདུག་ད་ད་དུང་ཟླ་བ་གསུམ་པ་བཏང་ན་ད་དེ་ལས་མང་ང་highly ར་statistically significant ལབ་ཡ་དེ་གི་བྱས་ནས་གྲུབ་འབྲས་དེ་འདྲས་བཟང་པོ། ད་འདི་ནང་ལ་གཟིགས་ནས་ཀྱི་གཟིགས་ད། གསོ་སྨན་མཆོད་མཁན་འདི་ག་ཅི་ཧང་སང་ཡ་གི་ནད་རྟགས་དེ་མར་ཞི་འདུག་བ། ཨ་ནི་གསོ་སྨན་མ་མཆོད་མཁན་སྡེ་ཚན་ཞིག་ད་ཡར་འཕར་ཡོད་རེད་འདུག་བ། འདི་འདྲས་ཀྱི་བྱས་ནས་ད་དངོས་གནས་ཁོ་རང་ཅིག་དོན་སྙིང་ལྡན་པ། དཔྱད་འབྲས་ཀྱི་དོན་སྙིང་ལྡན་པའི་འདི་འདྲས་ཀྱི་ང་ཚོ་ལ་ཁྱད་པར་འདུག་ད་འདི་quality of life ལབ་ཡ་དེ་རེད་ར། མི་ཚེ་གི་སྤུས་ཚད་དེ། ད་འདི་གཅིག་གཅིག་བཏོན་ན་ད་ཧང་སང་ཡ་36རེ་ཅིག་ཡོད་རེད། ད་འདི་ཁོ་རང་འགྲོ་མིན་འགྲོ་མིན་ལབ་ནས་སྡེ་ཁག་སྡེ་ཁག་བཏོན་ཡ་ཡོད་ར། ད་སྡེ་ཁག་ནང་ལོགས་ང་ཚོ་གལ་ཆེ་ཤོས་འདི་སེམས་ཁམས་འདི་ཆགས་ཡོད་ད། དེ། ལྗང་ཁུ་འདི་སྔོན་པོ་འདི་སེམས་ཁམས་ག་ཅི་ར། སེམས་ཁམས་འདི་ད་དེ་ཟླ་བ་གསུམ་སླེབས་དུས་ཟླ་བ་དང་པོ་ལ་ཕན་མི་འདུག་ཟླ་བ་གཉིས་པ་གསུམ་པ་སླེབས་དུས་ད་ ཧང་སང་ཡ་གི་ཡག་པོ་ར་སྤུས་ཚད་དེ་དངོས་གནས་ཁོ་རང་ཡོང་གི་འདུག་དཔེར་ན་ཁ་ཤས་ཤིག་ལ་ང་ཚོ་གི་གཉེན་ནི་ར་ལས་རོགས་དེ་ཚོ་ག་འདྲས་འདུག་ལ། ལས་རོགས་དེ་ཚོ་ད་སུན་པོ་ཅིག་རེད། ཅིག་ཅིག་ཅིག་མང་དྲགས་དང་སྨན་མ་བཏང་ཡིན་ནི། ཟླ་བ་གཉིས་པ་གསུམ་པ་སླེབས་དུས་ཨོ་ཡག་པོ་དཔེ་འདུག་ལས་ད་ལས་རོགས་འགྱུར་ཡོད་མ་རེད། ཁོར་ཡུག་འགྱུར་ཡོད་མ་རེད། ཁ་ཅིག་ན་བསམ་བློ་བཏང་སྟངས་ཁོ་རང་ཁྱད་པར་ཅིག་འགྲོ་གི་འདུག་རླུང་གི་ན་ཚ་དེ་ཚོ་ཞི་དུས་ཙམ་པ་དེ་འདྲས་ཀྱི་ཁྱད་པར་ཧང་སང་འདི་ཁོར་ཡུག་ག་ཅིག་དེ་ཡག་དྲགས་ཅིག་མ་ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན་ར། ད་དེ་ཨེ་འདྲ་ཡང་མཚམས་མཚམས་བསམ་གྱི་ར། དེ་གསོ་སྨན་མཆོད་མཁན་ཅིག་རེད་ད་ར། དེ་མི་ཚེ་སྤུས་ཚད་ཡར་འཕར་དགོས་ར། ད་དེ་འདྲ་བོ་ན་ད་མ་ཆགས་རང་ཆགས་འདྲ་བོ་ཞིག་བསྡད་ད་སྨན་མ་མཆོད་མཁན་དེ། འོ་དེ་ཨེ་འདྲ་གི་སྒྲོམ་གཞི་རེད། ད་དེ་རླུང་གི་རྟགས་དེ་ད་དེ་ན་བོད་ཡིག་བྲིས་ན་ཡག་པོ་ཅིག་གསལ་གྱི་མི་འདུག་ར། འོ་ཅིག་ནས་དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན་ར། ང་ཚོ་གི་རླུང་གི་ནད་རྟགས་ཞུ་ར། དེ་གི་ད་དང་པོ་ག་དུས་འདི་རེད། གཉིས་པ་ག་དུས་ད་སྨན་འདི་ཟླ་བ་གསུམ་པ་ག་དུས་ད་ལའིན་ཁོ་རང་ལ་གསལ་པོ་ཞིག་འདུག་བྱས་ཙང་བད་ཁོ་རང་མར་ཆག་ནས་ར་ཧ་ལམ་མེད་པ་ཆགས་ཡ་གི་དེ་འདྲས་ཀྱི་གནས་ཚུལ་འདུག་ལབ་ནས་ཞུ་ཡིན། ད་ངས་ད་གིན་ཞུས་པ་ནང་བཞིན་སྨན་གཅིག་ལ་བརྟག་དཔྱད་ཞུས་ཡོད་མ་རེད། བོད་སྨན་གྱི་ད་ཡིན་པ་ཡིན་ནའི་འདི་ནང་ལོགས་ལ་མང་ཤོས་ལྔ་ག་རེ་བཏང་འདུག་མང་ཤོས་10། མང་ཤོས་20ལབ་ནས་ང་ཚོ་གི་ཉམས་ཞིབ་ནང་ལ་བཏོན། ཨ་ནི་མཇུག་མ་ཡང་ཁྱེད་རང་ཚོ་ཉམས་ཞིབ་གནང་མཁན་ཡོད་ན་ཡང་བྱེ་བྲག་བྱེ་བྲག་གནང་གི་ཡོད་ནའི་འགྲིག་འདུག་ད་ཡིན་ནའི་གཅིག་གཅིག་ག་དེ་འདྲས་ད་ང་ཚོ་ཨ་ལུ་འགྲོ་ན་ཨ་གར་བརྒྱད་པ་ར། ཨ་གར་བརྒྱད་པ་ག་ཅིག་ནང་ལོགས་ནས་ཨེ་འདི་རྒྱུ་ཆ་གཅིག་གཅིག་ལ་ལྟ་ན་ད་ག་གོ་ཤེས་རྙེད་ཀྱི་མེད་པ་འདི་ད་ཚན་རིག་པ་གིས་དེ་འདྲས་རང་ང་ཚོ་ལེབ་ལ་བརྟག་དཔྱད་ཞུ་དུས་དེ་འདྲས་རང་ཡོང་གི་འདུག་བྱས་ཙང་ང་ཚོ་ཨ་ལུ་ལབ་དུས་ཨ་གར་བརྒྱད་པ་དེ་བྱས། ཚང་ལ་ལབ་དུས་ཨ་གར་35ན་རྣམ་པ་ཚོས་དེ་ནས་མར་གཟིགས་ཀྱི་འདུག་ལྷག་པར་དུ་ལུས་སེམས་དང་འབྲེལ་བ་ཤུགས་ཆེ། ལྷག་པར་དུ་བུད་མེད་ཀྱི་ན་ཚ་ནད་པ་མང་བ་ཡོད་དུས་ཨ་ནི་ཁོར་ཡུག་200དེ་གསུམ་པ་ནང་སླེབས་འདུག་ར། ད་ལུས་དང་སེམས་ཆོས་བཅུ་ལ་གཞི་དགོས་ཡ་དེ་ས་དེ་སྐུལ་འདེད་དང་དེ་ཚོ་སླེབས་ཀྱི་འདུག་སེམས་ཁམས་ཀྱི་སྨན་གཅིག་པོ་མ་ཡིན་པ་ད་དེ་འདྲས་ཨ་ནི་རླུང་བྱ་དེ། ང་ཚོ་གི་རླུང་བྱ་དེ་འདི་ནང་ལོགས་ལ་གཅིག་སླེབས་བསྡད་འདུག་ལེ། ད་ཚ་ཡིན། དེ་ག་རེ་མཇུག་སྡོམ་འདི་ནང་ལོགས་ལ་ར། ད་ང་ཚོ་མཇུག་སྡོམ་རྒྱག་པ་ར། མཇུག་སྡོམ་རྒྱག་ཡ་དེ་དངངས་འཚབ་ཅིག་གི་ནད་ལ་ར། ང་ཚོ་གི་ཚད་འཇལ་དུས་ཙམ་པ་པི་ཝེ་ལུ་དེ་ར། དེ་འདྲས་ཀྱི་དཔྱད་འབྲས་གལ་གནད་དེ་དོན་སྙིང་དང་ལྡན་པ། དེ་འདྲ་ཞིག་ཡིན་པ་དང་། རླུང་གི་ནད་རྟགས་དེ་ཞི་འགྲོ་གི་ཡོད་པ་དང་། འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་གཏན་འབེབས་བྱས་པའི་མི་ཚེ་གི་སྤུས་ཚད་དེ་གས་དེ་ཡག་ཏུ་འགྲོ་ཡ། ཨ་ནི་དེ་ལ་བརྟེན་ནས་ང་ཚོ་གི་བྱམས་བརྩེ་དང་། ཨ་ནི་བོད་སྨན་གྱི་སྨན་དེ་གས་དངོས་གནས་ཁོ་རང་སེམས་ཁམས་ལ་ཡག་པོ་ཕན་གྱི་ཡོད་པ་ཅིག་དེ་འདྲའི་བསྒྲུབ་བྱ་བཀོད་པ་ཡིན་ན་ཡང་ར། དེ་སྔོན་འགྲོའི་ཉམས་ཞིབ་ཅིག་ཡིན་ཙང་། ཅིག་ད་ཡང་དེ་ལས་ཐབས་ལམ་ཟབ་པ། དེ་ལས་ནད་པ་མང་བ་ལ་ཡང་བརྟག་དཔྱད་བྱས་ཏེ་ཨ་ནི་གལ་ཆེན་པོ་རེད་ཤག་ལབ་ནི། ཨ་ནི་ང་ཚོ་གི་ཉམས་ཞིབ་མཇུག་སྡོམ་འདི་བྱེད་ར། ཨ་ནི་ང་ཚོ་འདིའི་རོགས་དངུལ་འདི་ཨ་རིའི་རོགས་དངུལ་ནས་ཐོབ་སྐྱོར་ཅིག་རེད། ཨ་ནི་འདིའི་ནང་ལོགས་ལ་ང་ཚོ་ཉམས་ཞིབ་ནང་ལོགས་ལ་ཉམས་ཞིབ་ཀྱི་རྟོག་ཞིབ་པ་གཙོ་བོ་ཌོག་ཊར་མ་ནོཇ་ལབ་ནི་ད་ལྟ་ཀེ་ར་ལ་ནི་ཨེམ་ཧར་ནི་རེད། ཁོ་ནང་བཞིན་ཨ་ནི་ང་ཚོ་གི་འདི་ནང་ལ་ས་གནས་ཀྱི་རྟོག་ཞིབ་པ་སྐུ་བཅར་སྨན་པ་ས་འདུ་ཚང་ཨམ་ཚེ་འཛིན་རྡོ་རྗེ་ལགས། ཁ་ཅིག་ན་འདི་བོད་མིའི་སྒྲིག་འཛུགས་སྨན་རྩིས་ཁང་བདེ་ལེགས་སྨན་ཁང་ཨེམ་ཧར་ང་ཚོ་ཟུང་འབྲེལ་གྱི་ལས་གཞི་ཡིན་ཙང་། ཨ་ནི་འདི་ནང་ལོགས་ལ་ཅིག་ཌོག་ཊར་རེ་འགའ་ཡོད་རེད། ཨ་ནི་མོ་རང་གིས་ང་ཚོ་ལ་འདི་ཚོ་ཚང་མ་ཟབ་སྦྱོང་སྤྲད། དེ་ཚོ་ག་འདྲས་དྲི་བ་བཏང་དགོས་ཡོད་དེ་ཚོ་ཚང་མ་ཚད་ལྡན་བྱས་ནས་བྱེད་ར། ཌོག་ཊར་ཨ་བྷི་ཇིད་སང་ག་ཁོ་རང་གིས་ཡང་ང་ཚོ་གི་པོ་ཊོ་ཀོལ་རེད། དེ་ཚོ་ཌི་ཛའིན་བྱས་དེ་ཚོ་ལ་ཕྱག་རོགས་གནང་ཡ་དང་ས་ཇེ་ཤན་གནང་ཡ་དེ་ཚོ། ཨ་ནི་ས་གནས་ཀྱི་རྟོག་ཞིབ་པ་ང་རང་བྱས། དེ་ནས་འདི་ནང་ལོགས་བརྟག་དཔྱད་སྨན་པ་སྨན་པ་འབུམ་རམས་པ་ཨེམ་ཆི་ཡེ་ཤེས་མཁའ་འགྲོ་ལགས། སྨན་པ་བསྟན་འཛིན་ལུང་རྟོགས་ལགས། བསྟན་འཛིན་མཁྱེན་རབ་ལགས། ཨ་ནི་སྨན་པ་མིག་དམར་ལགས་བྱས་ར། ངེད་ཀྱི་སྡེ་ཚན་གྱི་ལས་རོགས་བརྒྱད་ཡོད་རེད། འདི་ཚང་མ་འདི་ནང་བྱས། འདི་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་མཐུད་པ་དེ་སྨན་པ་མཚམས་གཅོད་ལགས། དེ་འདྲས་བྱས་ནས་ད་འདིའི་ནང་ལོགས་ལ་ཅིག་མཉམ་ཞུགས་པ་མང་པོ་ཅིག་ཡོད་དུས་ཙམ་པ། ཁོང་ཚོ་ལས་ངེད་ཀྱིས་དེ་ལ་ཁོང་ཚོ་གི་ཚབ་བྱས་ནས་ངེད་ཀྱིས་མར་གཏམ་བཤད་བྱས་པ་ཙམ་མ་གཞི་ཡང་ང་ཚོ་འདི་ཚང་མ་གི་ར། ལྷག་པར་དུ་ད་སྨན་རྩིས་ཁང་དང་བོད་མིའི་སྒྲིག་འཛུགས་དང་ཚང་མ་གི་ཅིག་སྐུ་ལས་བསྐྱོན་པའི་གི་འབྲས་བུ་ལ་ལྟ་ནས་དེ་འདྲ་རེད་ལ། དུས་ཚོད་རྫོགས་བཞིན་པ་ངས་ཚད་འཇལ་དེ་ཚོ་མར་ཞུ་དགོས་བསམ་སོང་ར། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་ཆེ། སྨན་པ་རིག་འཛིན་བཟང་མོ་ལགས་ཐུགས་རྗེ་ཆེ། ཁྱེད་རང་གྲུབ་འབྲས་ཡག་པོ་ཞུ་ཐོན་ཡོད་པ་དེ་འདི་ནས་གསལ་གྱི་མི་འདུག་ད་ཁྱེད་རང་གི་རྣམ་འགྱུར་ནས་གསལ་གྱི་འདུག་རྣམ་འགྱུར་ལ་དངོས་གནས་དྲང་གནས་སྤྲོ་སྣང་དང་བཅས་པ་ཞེ་དྲག་འདུག་ཞེ་དྲག་ཡག་པོ་བྱུང་ཤག་ཐུགས་རྗེ་ཆེ། ད་ང་ཚོ་སྐར་མ་8མ་གཏོགས་ལྷག་མི་འདུག་སྔོན་ཆད་སྐར་མ་15དགོས་ཀྱི་ཡོད་རེད་དེ། ཁ་སང་ཞིག་ན་སྐར་མ་8མ་གཏོགས་ལྷག་མི་འདུག་སྐར་མ་8ལ་ཡ་ད་བཀའ་འདྲི་གནང་ཡ་ཡོད་ན། ཨ་ནི་ད་བཀའ་འདྲི་ཡང་ཅིག་རྡོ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 ག་ཟེར་བ་ང་ཚོ་ད་མདོར་བསྡུས་མདོར་བསྡུས་མ་གཏོགས་ཡང་བཀའ་འདྲི་ལ་ཡང་གསལ་བཤད་དང་བྱས་བྱས་མེད་པ་བྱས། འོ་འདི་ཐུགས་ཞིབ་གནང་རོགས་གནང་། ཐུགས་རྗེ་ཆེ། ཨེམ་ཆི་ལགས་དོགས་འདྲི་ཅིག་ཞུ་ཆོག་པ་ཞིག་འདི་ཨེམ་ཆི་ལགས་འདི་ད་ལྟ་འདི་ ཉམས་ཞིབ་གནང་ཡས་ཀྱི་མི་བདམས་ཡས་ཅིག་ཡོད་ཨམ་ཆི་ལགས། ལགས། འདི་ལྟ་ན་ད་བོད་པ་གཅིག་པ་རོ་རེད་དོ། ཕལ་ཆེར་ངས་གོ་ཐོས་བྱས་པ་ཡིན་ན། ཨ་ནི་འདི་སྤྱིར་བཏང་བོད་པ་འདི་ཡང་ང་ཚོ་གི་སྤྱིར་བཏང་ནང་པ་བྱས། ཨ་ནི་བསམ་བློ་བཏང་ཕྱོགས་ཁོ་རང་ཡང་སྤྱིར་བཏང་སེམས་དང་འབྲེལ་བ་ཡོད་ཆོག་བསམ་བློ་བཏང་དུས་ཙམ་པ་དེ་ཞིབ་ལྷོད་པ་འདྲ་བརྗོད་ར། ཨ་ནི་ད་ལྟ་འདི་སོ་སོ་གི་ནང་པ་བྱས་ད་ལྷག་པར་དུ་བོད་པ་མ་ཡིན་པ་བྱས་མི་རིགས་གཞན་པ་ཚོ་རུ་དཔེར་ན་རྒྱ་གར་ཚོ་རུ་ལྷག་པར་དུ་ཕྱི་རྒྱལ་ཚོ་རུ་ཅིག་ལ་འདི་འདྲའི་གི་ཉམས་ཞིབ་གནང་བ་ཡིན་ན་ད་ལྟ་འདི་གྲུབ་དོན་དོན་སྟངས་འདི་གཅིག་པ་སྟོན་དགོས་ན་ཡང་མིན་ན་ཁྱད་པར་ཤོད་དགོས་ན་ཡང་འདིར་གཅིག་བྱས་ན་འདི་ལ་ལས་སླ་ཡོད་ན། ད་ལྟ་འདི་ཨམ་ཆི་ལགས་ཀྱིས་གསོལ་སྨན་གནང་སྟངས་འདི་ཟླ་བ་གསུམ་འདི་འདྲ་ཅིག་གནང་འདུག་ཨ། འདི་ལས་མང་བ་གནང་དགོས་ན་ཡང་མིན་ན་ཉུང་བ་གནང་དགོས་ན་འདི་ཁྱད་པར་ཤོད་དགོས་ན་ཟེར་འདི་དགོངས་ཚུལ་གསུང་རོགས་གནང་ཞུ་ཡིན། ལགས། དྲི་བ་གནད་འགག་རེད་འདུག་ར། སྤྱིར་བཏང་ད་ངས་ད་གིན་འོ་འདི་འགྲེལ་བརྗོད་བྱེད་ཡིན་བསམ་སོང་། ང་དྲི་བ་འདི་སླེབས་ཀྱི་རེད་བསམ། འགོ་ཚུགས་མཁན་བྱས་ན་ག་ཅི་ན་study population་ལབ་དུས་ཙམ་པ་ལ་མི་རིགས་དབྱེར་མེད་ཕོ་མོ་དབྱེར་མེད། དེ་འདྲའི་གི་དེ་ནི་ཨ་ནི་ཚང་མ་ནང་ལ་ཡ་generalize་བྱེད་ཡས་ཡོད་ར། ངས་དཀའ་ངལ་དེ་ཞུ་ཡིན་བསམ་སོང་། ང་ཚོ་རོགས་དངུལ་དེ་བོད་མི་རང་ལ་རག་གི་མེད་ཙང་ད་ཡིན་ནའི་དེ་ཧི་མ་ལ་ཡ་གི་region་ཚང་མ་ལ་ཕན་གྱི་འདུག་ལབ་ནི་སྡོམ་བརྒྱབ་ན་ད་འགྲིག་གི་འདུག་ར། ད་ད་ལྟ་ཁྱོད་རང་གི་དྲི་བ་གསུང་ཡས་ཞུ་ར། ད་སྨན་པ་ཅིག་ཡིན་པའི་ཆ་ནས་ད་ར་ཕན་གྱི་རེད་ཞུས་ནའི་འགྲིག་གི་འདུག་ར། ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས་ང་ཚོ་གི་hypothesis་ལབ་དུས་ངས་ཉམས་ཞིབ་སྔོན་འགྲོའི་ཉམས་ཞིབ་དེ་ལ་གཞི་བཞག་ནས། ཨ་ནི་ཅིག་ག་རེ་ད་མི་ཅིག་ཡིན་པའི་ཆ་ནས་རང་ཉིད་ཕན་གྱི་ལབ་ནས་ཡང་སྔོན་དཔག་གི་ངས་བྱེད་ཐུབ་བྱེད་ན་འགྲིག་གི་འདུག་ར། དེ་ཡིན་ན་ཡང་ཞིབ་ཕྲ་མར་ལྟ་ག་འགྲོ་དུས་དུས་ཡུན་མང་ང་ཉུང་ང་ངས་དུས་ཡུན་ར་གཅིག་བྱེད་དུས་ད་དུས་ཡུན་མང་ང་འགོར་གྱི་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོས་ད་ཨམ་ཆི་རྣམ་ལགས་ཀྱིས་ཁ་སང་ཉི་མ་གསུང་གི་འདུག་འོན་ཏེ་ང་ཚོའི་གི་བོད་པ་དེ་གཅིག་ཡ་ཟ་བསྡད་དུས་ར་ཨ་ནི་འདི་རེད་ཤག་ད་threshold་ལབ་ར། ཨེ་འདྲའི་འདྲ་བོ་ཅིག་རེད་ཤག་གསུང་ཡས་ཅིག་ཡོད་ར། ར་ཕྱི་རྒྱལ་དེ་ཚོ་ཡང་ཏིས་ཅིག་མི་འཕྲོད་པ་འདྲ་བོ་ཡིན་ནའི་ར་ཨ་ནི་སྨན་ཅིག་ཟ་ནས་ར་བུ་ཏོ་ཐོས་སུ་ག་རེ་བྱས་སུ་དང་པོ་ད་གཉིད་ཡག་བྲལ་ཁུ་སུ་ཁོང་ཚོ་ཚོར་བ་དེ་རྣོ་འདུག་དོ་སྣང་གིས་ཡག་ག་བྱེད་དུས་ཙམ་པ་ར་ར། ཨ་ནི་ང་ནད་པ་ཞེ་པོ་ད་ལྟ་གི་ཡོད་མ་རེད། ང་རང་ཡིན་ནའི་གུང་སེང་འདིར་འགྲོ་དུས་ཙང་དེ་འདྲའི་ལ་ཕྱི་རྒྱལ་དུ་ནད་པ་དེ་ཚོ་ལྟ་དུས་ཙམ་པ་ཡང་ཁོང་ཚོ་ལ་ཡག་པོ་ཕན་འགྲོ་གི་རེད་ཡ། མགྱོགས་པ་ད་འདོད་ཁོང་ཚོ་སྨན་འདི་ཞེ་དྲག་མཆོད་མེད་དུས་ཙམ་པ་ལ་ད་ཁོང་ཚོ་ལ་ཡང་ཟས་སྤྱོད་ཀྱི་སློབ་སྟོན་འདི་མང་ང་ཞིག་ཚ་བ་བྱུང་ར། ང་ཚོ་ཅིག་ག་རེ་ཏོག་ཏོག་གོམ་རྒྱག་དེ་འདྲའི་གསུངས་ན་ཞུས་ན་ར་ཨ་ནི་ཁོང་ཚོ་གོ་འགྲོ་ད་དེ་ནས་ཁོང་ཚོ་ལ་ཡང་གོམ་ག་འདྲས་རྒྱག་དགོས་འདུག་དེ་ཚོ་ཚང་མ་སློབ་སྟོན་ཡག་ག་ཅིག་བྱེད་དགོས་ཡོད་དུས་ཡིན་ནའི་ཕན་ད་ཡག་པོ་ཕན་གྱི་འདི་སྒང་ལ་འདི་སྨན་པ་བགྲེས་པ་ཚོ་གི་འདི་ནང་ལོགས་ལ་ཡང་ཕན་རྒྱུ་དེ་འདྲའི་ཁ་སྣོན་དེ་འདྲའི་བསྐྱོན་ན་ཡང་case study་འདྲ་བོ་ཅིག་ཆགས་འགྲོ་ར། འོ་ཕྱིན་ད་ཡང་ཞིབ་ཕྲ་གི་དུས་ཚོད་མང་ང་དགོས་རེད་ཉུང་ང་དགོས་ཡ་ལས་དེ་ད་ཉམས་ཞིབ་བྱེད་ན་མི་ཤེས་ཧ་གོ་མ་ར། འོ་ཕྱིན་དེ་ངས་སྡོམ་ནང་ལོགས་ལ་ཡིན་ནའི་ཉམས་ཞིབ་རྒྱ་ཆེ་བ་ཅིག་ར་མི་འབོར་མང་ང་ལ་སྣ་འཛོམས་ལ་བྱེད་དགོས་འདུག་ལབ་དེ་ངས་ཉན་ནས་ཁོ་རང་དེ་ག་རེ་སྐྱོན་བརྗོད་བྱེད་ཀྱི་རེད་བསམ་ནས་སྡོམ་རྒྱག་བཞིན་ཡིན་ར། དྲི་བ་ཡང་གནད་འགག་རེད་འདུག་ད་ཡང་གཞི་རྒྱ་ཆེ་བྱེད་དུས་ད་ག་རང་བྱེད་དགོས་ལབ་ནས་ཞུ་ཡིན། ཡང་ཚོགས་གཙོ་གིས་གསུང་ཡས་ཡང་ད་ཉམས་མྱོང་ ཕྱུག་པོ་ཡོད་ད། ཡིན་ན་གཅིག་ཡོད་ད། ཨམ་ཆི་ལགས་དྲི་བ་ཞིག་ཆུང་ཆུང་ཞིག་ད་དྲི་བ་བཏང་མ་ཤོག་འདྲ་ཞིག་ག་ཡེ་མ་རེད། ག་འདྲ་འདྲ་བོ་ཡིན་ནའང་། ང་རང་སྤྱིར་བཏང་སྨན་གྱི་ལས་ཀ་ལས་དུས་ཙམ་པ་ལ་ནད་པ་འདི་འདྲའི་དྲི་བ་བཏང་ང་རང་གིས་སྨན་བཅོས་བྱས་པ་འདི་འདྲ་ད་མིན། ཡིན་ན་ཡང་ང་རང་ཚོ་དེ་དགོན་པ་ནང་ལ་ཡིན་ན་ཡང་སློབ་ཕྲུག་འདི་འདྲ་ཡིན་ཙམ་པ་ལ་ཁོང་ཚོ་ལ་སེམས་ཀྱི་དཀའ་ངལ་དེ་འདྲ་སྤྱིར་བཏང་ཡོང་བསྡད་ཀྱི་འདུག་ལ། ད་སྤྱིར་བཏང་གྲྭ་པ་ནང་ལོགས་ལ་དེ་འདྲའི་སེམས་དཀའ་ངལ་འདུག་ལ་སྤྱིར་བཏང་ངོ་ཚ་ཡ་འདྲ་བོ་ཞིག་རེད། ཡིན་ན་ཡང་ད་ཕ་མ་སྤུན་མཆེད་དང་དེ་འདྲའི་ཅིག་གི་ཡ་མ་འདི་འདྲ་ཆགས་ཡོང་དུས་ཙམ་པ་ལ་དཔེར་ན་གྲོངས་པ་དང་དེ་འདྲ་ཞིག་ཡོང་དུས་ཙམ་པ་ལ་ཁོ་རང་ག་རེ་ཟེར་རེད་དེ། ག་རེ་ཟེར་བསམ་བློ་བཏང་མ་ཤེས་པ་འདྲ་བོ་ཞིག་ལབ་པ་རེད། ག་འདྲ་ཞིག་དེ་རྗེས་ནང་ལ་འགྲོ་བ་ཡ་མ་ཞིག་སེམས་དཀའ་ངལ་བྱུང་དུས་ཙམ་པ་ལ་ཁ་ཕྱི་ལུགས་སྨན་པ་བསྟེན་རོགས། དེ་ཁོང་ཚོ་གི་ཁ་ཐུག་ཁོ་རང་སྨན་དེ་འདྲའི་ཁོ་རང་ཚོ་དེ་ག་རེ་ཟེར་ལངས་ཤོར་རེད་དེ་འདྲ་ཡོད་ཨེ་ཌིག་ཆགས་འགྲོ་ཡ་དེ་འདྲའི་སྨན་ཅིག་བཏང་གི་འདུག་ལ། དེ་འདྲ་རོ་བཞིན་ད་གང་འཚམ་ཞིག་ནི་ད་ན་ཚ་ཁོ་རང་དེ་མ་ཡིན་པ་བྱས་སྨན་དེ་གིས་ཁོ་ནད་པ་བཟོ་ཤེས་ཀྱི་འདུག་ལ། དེ་འདྲ་རོ་ཞིག་ཡང་ཡོང་བསྡད་ཀྱི་འདུག་འདི་འདྲའི་ལ་ནི་ཐབས་ལམ་ག་འདྲ་འདྲ་ཞིག་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ངས་ད་ནམ་རྒྱུན་ད་ཁ་བསྡུར་འདི་བྱས་པ་ཡིན་ན་ད་མཚམས་མཚམས་རེ་ཁོང་ཚོ་ལ་བཀའ་བཀྱོན་འདྲ་ཞིག་བྱས་ཤག་ང་ཚོ་ནམ་རྒྱུན་ཐོས་བསམ་སྒོམ་གསུམ་ཟེར་ནས་ཅིག་སྒོམ་རྒྱག་ཡ་འདི་ལ་ཞུ་འདི་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་སྤྱིར་བཏང་ནམ་རྒྱུན་དེ་ངས་ཚིག་ཞིག་anxiety is a headache of freedom་ཟེར་དོ། དེ་འདྲ་བ་ཞིག་ཚིག་ག་བ་ནས་འདི་ལས་ཡང་ང་བསམ་བློ་ཞིག་སླེབས་བསྡད་དུས་ཡིན་ན་གང་ལྟར་བསམ་བློ་མང་པོ་བཏང་བསྡད་པ་ཡིན་ན་སེམས་ནད་དེ་ཁོ་ཡོང་བསྡད་ཀྱི་རེད་བ་ལ། དེ་ནས་དེ་anxiety་དེ་ད་ལྟ་panic attack་ཟེར་ང་དེ་ནད་པ་ཅིག་རྡ་རམ་ས་ལ་ཁོ་རང་ནས་རེད། ཤེས་རིག་ལས་ཁུངས་ཀྱི་རྩིས་པ་རེད་འདུག་ཁོང་ང་ངོ་ཤེས་པ་ཞིག་ང་དྲི་བ་དེ་འདྲ་བཏང་འདུག་ངས་སྨན་དེ་འདྲ་དམིགས་བསལ་བཏང་ཡ་དེ་འདྲ་མ་བྱུང་། ཡིན་ནའི་སྨན་རྩིས་ཁང་ནས་སྨན་དེ་འདྲ་མཆོད་ཡིན་ཟེར་དེ་གི་ཞེ་པོ་ཕན་གྱི་དེ་འདྲ་བྱུང་མ་སོང་ཟེར་གྱི་འདུག་ར། ད་ལྟ་ཨེམ་ཆི་ལགས་ཀྱིས་ད་ལྟ་ག་རེ་ཟེར་ཉམས་ཞིབ་ཀྱི་སྐབས་དུ་ལ་འཇམ་དཔྱད་དང་ད་ལྟ་སྣུམ་མཉེ་བཏང་ཡས་དེ་འདྲའི་སྐོར་ལ་ཅིག་གསུང་གི་འདུག་དེ་ད་ལྟ་ཉམས་ཞིབ་ཆེད་དུ་གཅིག་པུ་རེད་པས། ཡང་མིན་ན་ནད་པ་དེ་འདྲ་ལ་ཡང་ སྨན་བཅོས་བྱེད་ཀྱི་ཡོད་དེ་ཅིག་གསུངས་འདུག་ལ། ག་རེ་ཟེར་ན། དྲི་བ་མགོ་ཚོས་སོང་ཞུ། ང་མགོ་ཚོས་ར་ལའང་ཞུ། དྲི་བ་གནང་ཡ་ལ་སྤྱིར་བཏང་ད་འདི་ཐེ་ཚོམ་བྱེད་འོང་མི་འདུག་ར། ད་ངའི་ཉམས་ཞིབ་ནང་ལ་དེ་འདྲའི་བགྲོ་གླེང་དང་དེ་འདྲའི་འགྲོ་ར་ང་བཤད་ཐུབ་ཐུབ་ཡང་ཉན་ཐུབ་ཡོད། ང་ཚོ་མཚམས་མཚམས་འོན་ཏེ་ད་ང་ཚོ་བོད་པ་ནང་ལོགས་ལ་བཤད་ཡང་ཉན་མ་ཐུབ་ནས་ཕོག་ཐུག་འགྲོ་ཡ་ད་དེ་འདྲའི་འགྲོ་ད་དེ་འདྲའི་ད་ཅི་ནི་རང་མི་འདུག་ར། ཁྱོད་དྲི་བ་དང་ཡང་ཁྱོད་རང་གི་དྲི་བ་དེ་དངོས་ཡོད་རེད། ངེད་ཀྱི་ཉམས་ཞིབ་འདི་ནང་ལོགས་ལ་གི་བུ་མོ་མང་ང་འདུག་ཨ། གཅིག་ད་ག་ཞིག་ནི་རེད་འདུག་ལབ་ན་ང་ཚོ་ཉམས་ཞིབ་པ་དཔྱད་ཞིབ་བྱེད་དུས་རང་རང་ཚོ་རང་གི་སྤྱི་ཚོགས་ཀྱི་ལྟ་སྟངས་ཅིག་ཡོད་ར། ད་ལྟ་ཁྱོད་རང་གིས་ཐེ་ཚོམ་གནང་རྒྱུ་དང་ད་གྲྭ་བཙུན་ཚོ་ལ་དེ་འདྲའི་སེམས་ནད་འདུག་ཞུ་དུས་ཙམ་ང་ཚོ་ཞིབ་བཤེར་བྱེད་དུས་ད་ག་རང་རེད་འདུག་གཅིག་ད་ང་རང་ཚོའི་སྤྱི་ཚོགས་ཀྱི་ལྟ་སྟངས་འདི་གི་རེད། ག་ཞིག་ལབ་ན་ཁྱོད་རང་བུ་རེད་ད་གསུང་ཡས་ཅིག་ཡོད་ར། ཁྱོད་རང་བུ་རེད་ད་ངུ་ཡས་ཡོད་མ་རེད། དེ་འདྲའི་སེམས་ཆེ་ཡས་ཡོད་མ་རེད། ད་འདི་བློ་ཁོག་ཆེན་པོ་བྱེད་དགོས་རེད། ཨེ་འདྲ་ལབ་དུས། མི་གི་རླུང་གི་རང་བཞིན་དང་དེ་ཚོ་ཁོང་ཚོ་གི་མར་འཁྱིད་འཁྱིད་འཁྱིད་བསྡད་དུས་ཙམ་པ་ཁོང་ཚོ་གཅིག་བར་སི་ཊི་ཆགས་དུས་ཙམ་པ་ལ་དེ་འདྲའི་གི་ཕྱི་ལུགས་སྨན་མཆོད་མཁན་མང་པོ་འདུག་ད་ར། ང་ཚོ་ཁ་ཤས་ཞིབ་བཤེར་འགྲོ་དུས་ཙམ་པ་ལ་སྨན་ཞབས་ཚོ་ཡོད་ལབ་ཡོད་དོ། ང་ཚོ་བུ་དེ་འདྲའི་དཀའ་ངལ་ཡོད་རྒྱུ་མང་པོ་ཡོད་རེད། ད་དངོས་གནས་ཁོང་ཚོ་ང་ཚོ་འགྲམ་ལ་སླེབས་དུས་ཙམ་པ་ལ་ཨ་ནི་འདི་བྱེད་ཀྱི་མི་འདུག་ག་རེ་ཐོན་གྱི་མི་འདུག་ཁ་ཤས་ན་སྤྱི་ཚོགས་ཀྱི་དེ་འདྲའི་གི་སླེབས་ཀྱི་འདུག་དགོན་སྡེ་ཁག་ལ་ད་ག་རང་རེད། དེ་ཡིན་ནའི་སེམས་འཚབ་ལས་དེ་སུ་ལ་ཡིན་ནའི་ཡོང་ཆོག་ར། ད་ང་ཚོ་གི་སྨན་དེ་སློབ་སྦྱོང་བྱེད་དུས་སྤྱིར་བཏང་ནས་འདྲ་ཞིག་ཡོད། ད་མི་ཚེ་བརྒྱུད་རིམ་ནང་ལ་སེམས་འཚབ་མ་བྱུང་རྒྱུ་ན་ཚ་མ་བྱུང་རྒྱུ་དེ་འདྲ་ཡོད་མ་རེད་ལབ་ནས། ད་དུས་རྒྱུན་རིང་ལོས་འགྲོ་ཞིག་ར། དགོན་སྡེ་ཁག་ལ་འགྲོ་ནས་འདི་འདྲ་རང་རེད་ཤག་དགོན་སྡེ་ཁག་ལ་འགྲོ་དུས་ཡང་རྒྱུ་མཚན་ཁག་རེད་དོ། ཁོ་རང་ཚོ་ར་མཐུན་རྐྱེན་མ་འཛོམས་པ་དང་དཔེ་ཆ་མང་པོ་ཀློག་ཡ་དང་དེ་འདྲའི་གི་ཕྱིན་ཡང་སེམས་འཚབ་ཆགས་ཆོག་གི་རེད་བ། དེ་ཡིན་ནའི་ང་ཚོ་གི་སྤྱི་ཚོགས་ནང་ཁ་ཐོག་ན་འདི་གི་ཅིག་ཕྱག་མཆོད་འབུལ་བྱས་ད་དེ་ཚོ་ད་ཡིན་ད་ཡིན་ཆོས་ཀྱི་རྒྱབ་རྟེན་དེ་ཚོ་དགོས་ར། བསོད་ནམས་རྒྱབ་རྟེན་དང་དེ་ཡིན་ནའི་ཡང་སྨན་པ་བསྟེན་གཏུགས་བྱས་དེ་དཔེ་ཕྱི་དྲགས་ནི་ར། ཨ་ནི་བུ་དེ་ཚོ་ཡོད་དང་གྲྭ་བཙུན་དེ་ཚོ་ཡོད་རྒྱུ་ཚོ་སེམས་ཁམས་ཀྱི་སྨན་གཞི་ཆེན་པོ་བཏང་དགོས་ཡ་གི་ད་ཧང་ཅིག་ཡོད་ར། ད་འདི་ནང་ལོགས་ལ་དངངས་འཚབ་ཡོད་རེད། ཨ་ནི་དེ་ནས་མར་འགྲོ་དུས་ཌི་པི་རེ་ཤན་དང་མར་མར་སྨྱོ་ཆས་ཇེ་ཆེ་ནང་ལ་འགྲོ་འོ་ར། དེ་འདྲའི་གི་གནས་སྐབས་བར་དུ་སྒུག་བསྡད་ཀྱི་འདུག་བ། འོན་ཅིག་ནས་ང་ཚོ་གི་ད་ལྟ་འདི་ནང་ལོགས་སྣུམ་ཆུ་དང་བྱུག་པ་རྒྱག་ཡ་དང་ལུམས་རྒྱག་ཡ་དེ་ཚོ་ཚང་མ་ར་མི་མང་ཚང་མ་ལ་ཡོད་རེད། ངས་ད་གིན་ཞུས་ས་ང་ཚོ་གསར་བཟོ་བྱེད་རྒྱུ་ཉམས་ཞིབ་འདིའི་ཆེད་དུ་གཅིག་པོ་ག་དགོས་ཀྱི་མ་རེད། ང་རང་ཚོ་ཡོད་བསྡད་པ་ཅིག་གི་ཅིག་ཁུངས་སྐྱེལ་ར་སྤྲོད་ཆེད་དུ་ཉམས་ཞིབ་བྱེད་རེད་ལབ་དུས་དེ་ཚང་མ་ལ་ཡོད་རེད། ང་ཚོ་དངོས་གནས་དགོས་པ་རྒྱུ་མཚན་གྱི་གཅིག་འདི་རེད། སྨན་པ་ཚོ་གིས་བཏང་དུས་ཙམ་པ་ལ་ཅིག་ག་རེ་གོང་ཆེན་པོ་འདུག་མ་འགྲོ་དུས་ད་འདི་ང་ཚོ་ཉམས་ཞིབ་ཅིག་བྱས་ནས་གྲུབ་འབྲས་བཏོན་ན་ཨ་ལས་ད་འདི་ངས་གོང་འདི་གམ་ཞིག་སྤྲད་པ་ཡིན་ནའི་དུས་ཚོད་འདི་གམ་ཕྱིན་ན་འབྲས་བུ་ཅིག་ཐོན་གྱི་འདུག་བ་བསམ་ནས་འདི་གའི་བརྟག་དཔྱད་སྨན་པ་ཚོ་ལ་གདེང་འཁེལ་ནས་ཞུ་ཡས་ལ་ངས་ཐུགས་ཕན་གསོས་པ་བྱུང་རེད་བསམ་གྱི་འདུག་ཅིག་ཚན་རིག་སྡིངས་ཆ་ནང་ལ་ལན་མ་ཡིན་པ་གཅིག་པོ་ཅིག་ལ་ར་ཟླ་བ་གཉིས་ད་མུ་མཐུད་ནས་གནང་གསུང་ཡས་ཞུས་ར། འོ་དེ་གི་ཁོང་ཚོ་ལ་ཡོན་ཏན་སློབ་གསོ་རྒྱག་འོ་ད་དེ་སེམས་འདི་ང་ཚོ་གི་ཞིབ་བཤེར་འགྲོ་དུས་ཙམ་པ་ལ་ཚུར་སྐད་བཏང་། ང་ཚོས་དྲི་བ་བདུན་ཅིག་སྐད་ཆ་དྲིའོ། འདུག་ཨེ་མི་འདུག་འདི་ལ་ལྟ་ནས་ང་ཚོ་སློབ་གསོ་བྱེའོ། ང་ཚོ་རླུང་ལ་ནི་འཁྱེར་ནས་འགྲོ་ཡིན། གཉེན་ནས་ཁོ་རང་ང་རང་ཚོ་ཚོགས་འདུ་མང་པོ་ཚོགས། སེམས་ནད་ཨེ་འདྲ་ལབ་དུས་ཙམ་པ་ཡང་མི་མ་ཡོང་ཨེ་དང་དབྱེ་འབྱེད་བྱེད་དང་དེ་འདྲ་མང་པོ་ཡོང་གི་འདུག་འོན་ཅི་ནས་ཡང་ང་རང་ཚོ་ཡ་ཏི་ཞིག་ག་རེ་དཔེ་གྲུང་པོ་དང་ཐབས་མཁས་པོ་དེ་འདྲའི་སློབ་གསོ་རྒྱག་དུས་ཙམ་པ་ལ་འོང་དེ་འདྲ་ངོ་ཚ་ཡ་ཨེ་འདྲ་མ་ལབ་ནས་འདི་སུ་ལ་ཡིན་ནའི་ཆོག་གི་རེད། དུས་ཚོད་ཅིག་རེད་ར། ཨིན་པར་མ་ནེན་འགྱུར་ཡས་ཅིག་ར། སྐྱིད་པོ་ཡིན་ནའི་སྡུག་པོ་ལ་འགྱུར་ཡས་ཅིག་རེད། སྡུག་པོ་ཡིན་ནའི་འདི་ཡག་ག་དགོངས་དེ་འདུག་ཡག་ག་དེ་སྡུག་པ་ལ་འགྱུར་ཡས། སྡུག་པ་དེ་ཡག་ག་ལ་འགྱུར་ཡས་ཡིན་ཙང་དེ་འདྲ་གི་ཐབས་ལམ་དང་ར། ཨ་ནི་རླུང་གི་སྨན་བཅོས་དེ་ཚོ་བྱེད། ཨ་ནི་དེ་ནི་སེམས་ཀྱི་སློབ་གསོ་དེ་ག་དཔེ་གལ་ཆེན་པོ་རེད། ང་ཚོ་ནད་པ་ནང་ལ་དེ་འདྲ་ཡོད་ཅིག་ག་རེ་ད་མི་ཚེ་ནང་ལོགས་ལ་ར་ལུམས་དང་གཉེན་ནི་གསོ་སྨན་མཆོད་མཁན་དེ་འདྲ་འདུག་ད་འོ་དེ་ཁྱོད་རང་གསུངས་པ་ནང་བཞིན་ར་གསོ་སྨན་མཆོད་མཁན་འདུག་བོད་སྨན་རང་དེ་ཡིན་པ་ཡིན་ནའི་ལུམས་དང་དེ་ཚོ་གཉིས་མཉམ་དུ་བཏང་དུས་ཙམ་པ་ལ་མི་ཚེ་ནང་ལ་དེ་འདྲའི་གི་གཉིད་སྐྱིད་པོ་ར་ཁུག་མྱོང་མེད་གསུངས་ནས་ལོ་ཨོ་སི་རེད་ད་40 50་ནང་ལ་རེད་ར། ཁོ་རང་གི་བཟའ་ཟླ་གིས་གསུང་གི་འདུག་ཟེར་ན་ཁྱོད་རང་དཔེ་ད་ཁོ་རང་ཧོ་ཊལ་སྒོ་ར་བསྡད་ནི་ར། ཅིག་རྔུག་པ་བྱེད་ད་ཤུགས་རྒྱག་ནི་མདང་དགོང་ད་གཉིད་ཞུ་ཁུག་སུ་ལ་ནི་ར། དེ་འདྲས་ཀྱི་ད་ཁོང་ཚོ་གི་ཕན་སྐྱེད་ཀྱི་མང་པོ་གསུང་གི་འདུག་ཁ་ཤས་དེ་འདྲས་ཡོད། ཟླ་བ་གཉིས་སུ་འགྲོ་དུས་ཙམ་པ་ད་ང་ད་སེང་དྲག་ཆགས་སུ་ར། དཀའ་ངལ་ལུས་ལ་དཀའ་ངལ་མི་འདུག་སེམས་ལ་དཀའ་ངལ་མི་འདུག་ད་སྐུ་ཟླ་བ་གཅིག་ལྷག་ད་འོ་དེ་ངའི་གྲོགས་མོ་བྱེད་ན་འགྲིག་རེད། ངའི་ནང་མི་བྱེད་ན་འགྲིག་རེད་གསུང་ཡས་དེ་འདྲས་ར། ཁ་ཤས་ཡང་ལས་ཀ་ཡི་རྐྱེན་པས་ཀྱི་ཕྱིར་འཐེན་བྱེད་དགོས་བྱུང་། ཟླ་བ་གཅིག་ནས་ཡར་ལོག་ཡོང་དུས་སྐུ་ཅིག་སྐུ་ཅིག་ཨམ་ཆི་ལགས་ང་རང་འཇགས་བཅུག་རོགས་བྱེད་ད་འདི་མ་ཕན་ནས་ང་མ་ཕྱིར་འཐེན་བྱེད་མེད། ང་ལས་ཀ་དེ་འདྲས་ཀྱི་བྱེད་ནི་ར། ང་ཚོ་སྨན་བཅོས་དེའི་ནང་ལ་ཡོད་རྒྱུ་དེ་ཚོ་གི་མ་ཕན་དང་དཀའ་ངལ་འཕྲད་ནི་མ་རེད། ད་མང་ཆེ་ཕྱི་རྒྱལ་ལ་འགྲོ་ཡས་དང་གཉེན་ནི་སུད་ཚོང་འགྲོ་གི་མེད་ན་ཡང་སུད་ཚོང་འགྲོ་ཡས་དང་ཡང་མི་ཤི་རྐྱེན་ཆག་དེ་འདྲ་ཡོང་གི་འདུག་དེ་འདྲས་ཀྱི་བྱེད་ནི་ཕྱིར་འཐེན་མེད་ཞིག་ར། འདི་ནང་ལོགས་ལ་ཡང་སྨན་བཅོས་བྱེད་པའི་བརྒྱུད་རིམ་ནང་ལ་ཡང་ཕྱི་ལུགས་ཀྱི་སྨན་བཏང་དགོས་ཡས་དང་དཀའ་ངལ་དེ་འདྲས་ཀྱི་ཅིག་འཕྲད་མེད་དུས་ཙམ་པ་དེ་འདྲས་བེད་སྤྱད་ནས་ཀྱི་ཡང་ལམ་སྟོན་བྱེད་ནས་ཀྱི་ངས་ཕན་གྱི་རེད་བསམ་གི་འདུག་ཟས་བཅུད་སློབ་སྟོན་དེ་ད་ཧང་སང་ཡང་གལ་ཆེན་པོ་རེད། ད་ལགས་མདོར་བསྡུས་ཞུས་ན་དེ་འདྲས་འགྲོ་ཞིག་རེད་ཞུ་ན། ཐུགས་རྗེ་གནང་། ཨམ་ཆི་རེད། ཨམ་ཆི་བཟང་མོ་ལགས་ད་བཀའ་འདྲི་གནང་ཡས་དང་དེ་ཚོ་ཡག་ཐག་ཆོད་བྱུང་སོང་། ད་ངས་སྡོམ་རྒྱག་ཡས་དམིགས་བསལ་གང་ཡང་མི་འདུག་ད་བྱས་ན་ཡང་ད་འདི་ང་རང་ཚོ་འདི་ཉམས་ཞིབ་གནང་ཡས་འདི་སྔོན་འགྲོའི་ཉམས་ཞིབ་རེད་འདུག་བ། སྔོན་འགྲོའི་ཉམས་ཞིབ་སོང་ན་དངོས་གཞི་གལ་ད་རྒྱ་ཆེ་བ་དམིགས་བསལ་གང་ཡང་མ་རེད། རེད་དེ་ཡིན་ནའི་ད་ནི་སྔོན་འགྲོའི་ཉམས་ཞིབ་ནང་ལོགས་ལ་ ཉམས་ཞིབ་ཚོ་དངོས་གནས་དྲང་གནས་ཅིག་དེང་དུས་ཀྱི་ཡང་ཅིག་ཆུ་ཚད་དང་ལྡན་པ། དེང་དུས་ཀྱི་ག་རེ་ཟེར་ཅིག་ང་ཚོ་ཉམས་ཞིབ་ཀྱི་ཚད་གཞི་གང་དང་གང་ཡོད་པ་དེ་ཚོ་དྲངས་དེ་ལ་ཡང་གོ་ཆ་ཚང་ག་ཚོད་ཆ་ཚང་ཐུབ་ཐུབ་རུ་བྱས་བྱས་ད་གང་ལྟར་སྡོམ་ཚིག་དང་དེ་གནང་ཡས་རེད། ཨ་ནི་ཅིག་གི་མཐོ་ཚད་ཚོ་བཀོད་འདི་བྱས་ཨ་ནི་རྣམ་གྲངས་ཚོ་བཞག་ཡས་རེད། དེ་ཚོ་དྲངས་ཞིབ་ཚགས་པོ་རུ་ཞེ་དྲག་བྱུང་ཤག་བསམ་བསམ་རུ་དྲན་བསྡད་ཀྱི་འདུག་བྱས་ནས་ད་ལྟ་ང་རང་ཚོ་དེ་ཁ་ཤས་བཀའ་མོལ་བྱུང་སོང་། ང་ཚོ་ག་དུས་ཡིན་ནའི་ཅིག་དེ་འདྲས་ཅིག་ད་ཉམས་ཞིབ་ཡིན་ན་འདྲ་རུ་ད་ཁྱེད་ད་ལྟ་དེ་གནས་སྐབས་ཉམས་ཞིབ་ཏུ་འབྲེལ་བ་ཆགས་འདི་བར་ལྷག་པར་དུ་དེའི་སྐབས་སུ་ཉམས་ཞིབ་ཀྱི་གནས་སྟངས་དེ་ཆུ་ཚད་ལྡན་པ་དེ་ཚན་རིག་གི་ད་གང་ལྟར་ཟེར་བ་ད་ང་ཚོ་དེང་སང་ཚན་རིག་ད་གོ་དེ་ང་ཚོའི་གི་ག་ཚོད་ར་རྒྱ་སྐད་ལ་མ་ཟེར་མའི་བབ་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་བསྟུན་དགོས་ཀྱི་ཡོད་རེད། དེ་བྱས་ཡིན་དུས་ཨ་ད་དེ་གསུངས་པ་ནང་བཞིན་རེད། ཡང་ཚན་རིག་པས་ཁོ་རང་ཚོ་དེ་ཨ་ནི་ཐ་སྙད་ག་རེ་བེད་སྤྱོད་བྱས་པ་ཡིན་ན་ད་ག་རང་ཁོ་རང་ཐོག་ནས་ཨ་ནི་ང་ཚོ་དེ་འབད་བརྩོན་གནང་གི་ཡོད་གསུངས་རེད། དེ་རེད། དེ་ན་མཚམས་མཚམས་ང་ཚོ་འདི་ད་ལྟ་དེ་བཀའ་མོལ་བྱུང་སོང་། འདི་ནང་ཡན་ལ་ཡང་དཔེ་ཆ་ད་ལྟའི་འདི་འདི་རེད་དོ། ངོ་བྱས་ན་ག་ཚོད་རེད་ཅིག་ནང་བོད་པའི་སྤྱི་ཚོགས་བོད་ཀྱི་བོད་མིའི་སྤྱི་ཚོགས་ནང་ལ་ཟེར་དུས་བྱས་ན་ཡག་པོ་ཡོད་པའི་བཟོ་ཞིག་འདུག་བ། བོད་མིའི་སྤྱི་ཚོགས་ནང་ཨ་ནི་དངངས་འཚབ་ཀྱི་ཨ་ནི་ཅིག་ཟེར་དུས་ན་ཡག་ཡོད་པའི་བཟོ་ཞིག་འདུག་ཨ་ནི་དངངས་འཚབ་ཀྱི་ནད་གཞིར་ཟེར་ལབ་ན་ཨ་ནི་ཚང་མའི་དོགས་པ་ལ་ད་འདི་ཚང་མ་རྒྱ་གར་དང་ཕྱི་རྒྱལ་ལ་མང་པོ་ཅིག་ཡོད་བསམ་བསམ་འདྲ་བོ་ཅིག་དེ་ཡོང་སྲིད་ཀྱི་རེད་བ། དེ་ཡང་ད་ནང་ཡས་དེ་ང་ཚོ་བོད་པ་ཁོ་ན་ཟེར་ནས་མ་ད་ཧི་མ་ལ་ཡའི་རི་རྒྱུད་ཡོད་ཀྱི་རེད། དེ་ཡིན་ན་བོད་མི་རིགས་ཀྱི་དེའི་ནང་ལ་ཡིན་པ་སོང་ཙང་འདི་ཏོག་ཙམ་ཡང་བཞག་ཕྱོགས་ཁྱད་པར་རོ་ཞིག་ཏོག་ཙམ་ཡོང་གི་མེད་འགྲོ་བསམ་བསམ་རོ་ཞིག་སླེབས་སྲིད་ཀྱི་རེད་བ། གཅིག་དང་ང་དོགས་པ་འདི་ཞིག་སླེབས་འདུག་ཡང་ང་ཚོས་ནས་འདི་ཡོང་སྲིད་རེད་བ། འདི་བོད་པའི་སྨན་གྱི་རང་གི་སྨན་ཡང་ད་ཨ་ནི་མང་ཤོས་རེད། ག་རེ་གང་ཅག་ཅིག་10་རེ་བཅུ་གྲངས་རེ་ཞིག་འདུག་ཨ་ནི་འདི་རེད། ཡང་བྱུག་པ་བརྒྱབ་ནས་ཕན་པ་རེད། དུག་ལུམས་བྱུག་པ་བརྒྱབ་ནས་ཕན་པ་རེད། སྨན་གྱིས་ཕན་པ་རེད་ཟེར་ཡང་དོགས་པ་ཅིག་སླེབས་སྲིད་རེད་བ། དེ་ག་འདི་ཚོ་དེ་ཚོ་དང་ཏོག་ཙམ་གསལ་ཁ་རུ་གཏོད་དགོས་ཡ་རུ་བཟོ་དགོས་ཡ་དེ་ཚོ་གནད་འགག་ཆེན་པོ་མེད་འགྲོ་བསམ་ས་རུ་ཞིག་དང་གཅིག་འདི་འདུག་ད་ནང་བཞིན་སྨན་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ང་ཚོ་སེམས་འཚབ་ཟེར་ཅིག་ད་ལྟ་འདི་སྨན་པ་རིག་འཛིན་བཟང་མོ་ལགས་ཀྱིས་དངངས་འཚབ་གསུང་གི་གསུང་གི་བར་ལ་སེམས་འཚབ་ཟེར། ང་ཡི་ད་ནང་བཞིན་དངངས་འཚབ་ཅིག་སེམས་འཚབ་རུ་ཡོང་ལ་ཡོད། ཐ་སྙད་འདི་གནད་འགག་ཆེན་པོ་འདུག་ཐ་སྙད་བེད་སྤྱོད་ང་རང་ཚོ་སྨན་གཞུང་ནང་ལོགས་ནས་འདི་ནང་ལོགས་ལ་དཔེ་བྱས་ན་འདི་སྙིང་དང་འབྲེལ་བ་ཡོད་བསྡད་པ་དང་རླུང་དང་འབྲེལ་བ་ཡོད་བསྡད་པ་དང་ཨ་ནི་སེམས་ཁམས་དང་འབྲེལ་བ་ཡོད་བསྡད་པ་དེ་ཚོ་ལ་ཡང་གཅིག་གིས་ག་ས་ཡིད་མུག་པ་ཟེར་དང་ཁ་ཆད་པ་དང་སྡོད་མི་ཚུགས་པ་ཟེར་དང་རེད་བ། ཨ་ནི་ག་ས་གཉིད་ཡེར་བ་ཟེར་དང་གཉིད་འཐིབས་པ་ཟེར་དང་གཉིད་འཁྲུགས་པ་ཟེར་ཡོང་རེད་བ། ད་གཉིད་ཟང་ཟིང་ལབ་ན་ཡང་གཅིག་ཐ་སྙད་དུ་བེད་སྤྱོད་བྱེད་ཕྱོགས་དང་སེམས་འཚབ་འཚུབ་ལབ་ན་ཡང་ཏོག་ཙམ་ཅིག་གི་སེམས་པ་དེ་ཅིག་ཐ་སྙད་འདི་བྱེད་ཕྱོགས་ཏོག་ཙམ་ཐུགས་སྣང་འདྲ་བོ་ཅིག་གནང་ན་ཡག་པོ་མེད་འགྲོ་བསམ་བསམ་བྱས་སོང་། གཞན་རྩ་བའི་གི་ཡག་ཐག་ཆོད་རུ་བྱུང་བསྡད་ཤག་ད་དུང་ངས་ད་དུང་ད་དེ་དངོས་གཞི་འགོ་བཙུགས་དེ་བྱས་འདི་ཡིན་དུས་ཡག་ད་དུང་དེ་ཉམས་མྱོང་བསགས་བྱས་ཞེ་དྲག་ཡག་པོ་ཡོང་གི་རེད་བསམ་བསམ་དྲན་སོང་། སོང་ཙང་འདི་པི་རེ་ཛེན་ཊེ་ཤན་དེ་གནང་ཡས་ཞེ་དྲག་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་གནང་། ནས་ཨེམ་ཆི་ལ་གཅིག་ཞུས་ཆོག་ཞིག་དེ་བགྲོ་གླེང་གི་ངོ་བོ་རེད་ད། ནས་གཙོ་སྐྱོང་བས་ང་ལ་རོགས་པ་ཞིག་དགོས་རེད། ང་ལ་དཀར་སྐྱིད་དུ་ལས་སྤྱི་བཏང་བགྲོ་གླེང་ལ་ནས་འདི་རང་དགོས་ད། བགྲོ་གླེང་གི་ངོ་བོ་ཞིག་ནི་དེ་ནས་ཡང་ང་རང་ག་རེ་འབྲེལ་ཆགས་པའི་ཆ་ནས་ར་ཡང་ང་གསལ་བཤད་ཞིག་ཞུ་དགོས་བསམ། ད་ལྟ་ཐ་སྙད་འདི་ཚོ་ལ་ང་ད་གིན་ལྡོག་རྒྱུ་རྒན་རིན་པོ་ཆེས་གསུངས་དུས་ཙམ་པ་ང་ཕྱིན་གྱི་ཡིན་ཡང་འདི་ཚོ་ལ་ལྟ་ཡ་རེད་ཞེ་དྲག་གུ་ཡངས་པོ་བྱས་ནས་ཕུ་སུ་དོག་པོ་བྱས་ནས་ང་དེ་མ་ཡིན་པ་བྱས་ར། ད་ལྟ་གཙོ་སྐྱོང་བ་ཡིས་གསུངས་པ་ནང་བཞིན་སྒང་ལ་བོད་མི་གཅིག་པོ་གསུང་ཡས་བྱོས་ར། སྤྱི་བཏང་དབྱིན་ཇིའི་ཐོག་ལ་ང་ཚོ་གི་འདོན་སྤེལ་བྱེད་དུས་ཙམ་པ་ལ། Evolution of Safety and Efficacy of Tibetan Medicine ཨ་ནི་ཀོ་ལོན་བྲིས་ནི་ར། ཨ་ནི་Randomized Clinical Trial ལབ་ནི་ར། ཕི་ཌི་ཛའིན་འདི་ཕི་ནང་བཀོད་དགོས་ར། ད་འགྲོ་སྟངས་བྱས་ནས་འོ་འདི་བྱས། ཨ་ནི་ད་ལྟ་སྨན་པ་ལགས་ཡིས་གསུང་རྒྱུ་དེ་ང་ཚོ་ལི་མི་ཊེ་ཤན་ར། ཞན་ཆ། ང་ཚོ་གི་འདི་གི་ཞན་ཆ་ག་རེ་རེད་པས། ཡང་གཞན་པ་འདོན་སྤེལ་གྱི་ཞུ་གཏུག་མ་ར་ཞན་ཆ་ག་རེ་རེད། འོ་འདི་ང་ཚོ་འདི་ནང་ལོགས་ལ་ཏག་ཏག་འདི་ནང་ལ་བཀོད་བཞག་བྱུང་མ་འདོན་སྤེལ་བྱེད་དུས་ཙམ་པ་དེ་འདི་ནང་ལ་དུས་ཚོད་མི་འདུག་འོ་འདི་གི་ཞན་ཆ་ནང་ལོགས་ལ་ང་ཚོ་འདི་བོད་མི་གི་ཅིག་ཧི་མ་ལ་ཡ་རི་ཇན་གཅིག་པོ་ཅིག་ལ་ཡིན་དུས་ཙམ་པ་ད་འདི་ཨེཐ་ནི་སི་ཊི་དེ་འདྲ་གི་ཁྱད་པར་འགྲོ་གི་ད་ཁྱད་པར་འགྲོ་དུས་ཅི་ནི་གཞི་རྒྱ་ཆེ་ཅིག་བྱེད་དགོས་ཡ་གི་ཁྱད་པར་དང་། ང་ཚོ་གི་རོང་ཡུལ་ད་ལས་ཀྱི་ད་ལྟ་འབྲས་ནད་ཀྱི་ཨེམ་ཆི་ལགས་མཉམ་དུ་ང་ཚོ་ཉམས་ཞིབ་ཅིག་ད་ལྟ་གསང་བ་རེད། ད་འདི་འགྲོ་བཞིན་པའི་གི་ལས་ཀ་ཡིན་དུས་ཙམ་པ། འདི་ལ་ཡ་ཁོ་རང་ཚོ་ལ་དེ་འདྲའི་གི་དཀའ་ངལ་དེ་ཚོ་ཚང་མ་ཞུ་དུས་ཙམ་པ་ད་འདི་རྒྱ་གར་དང་ཚང་མ་ལ་བྱིན་ན་འགྲིག་གི་རེད། འདི་ཁ་ཆེ་ན་ཉམས་ཞིབ་ཡིན་དུས་ཙམ་པ་དེ་འདྲའི་གི་ཆོག་མཆན་གི་ཐོབ་དུས་ཙམ་པ་ཡང་དེ་ཚོ་གི་གནད་འགག་རེད་ཤག་ཐ་སྙད་འདི་ལ་ད་དངོས་གནས་ཁོ་ར་འདི་ད་འདོད་ཀྱི་བསམ་བློ་བཏང་ཡ་མང་པོ་ཡོད་དོན་རྒྱུ་སྒོ་ནས་ད་མཉམ་རུབ་ཀྱི་ཐོག་ནས་ལྷག་པར་དུ་ང་ཚོ་ཕ་གི་ཡང་ཐ་སྙད་གཏན་འབེབས་ཚོགས་ཆུང་ཡོད་ཙང་ཡང་ཁོ་རང་ཚོ་མཉམ་དུ་གོ་བསྡུར་བྱས་ནས་དངོས་གནས་རང་འདི་ཚོ་ལ་གུ་ཡངས་པོ་བྱས་ནས་ཡང་སྒོ་ནས་ཡང་རྒྱུ་བགྲོ་གླེང་ཞུ་དགོས་ཡ་འདུག་ག་རེ་འདུག་ཡང་ང་ཚོ་རིག་གཞུང་ལྷན་ཚོགས་ཀྱི་ཡོད་རེད། ཡང་འདི་འདྲས་ཀྱི་བྱས་ནས་ཡང་འདི་ཚོ་དངོས་གནས་སེམས་ལ་བཞག་བྱས་མཇུག་སྐྱོང་བྱེད་ཀྱི་ལ་ནི་ཁས་ལེན་ཞུ་ཡ་ཡིན། ཐུགས་རྗེ་གནང་ཚང་མ་ལ།